ད་ད་རེས་ང་ཚོ་དེ་སྨོན་ལམ་ཉིན་གསུམ་པ། ཨེ་ནི་མང་ཚོགས་ལ་ཡང་ད་ཆོས་འབྲེལ་ཚེ་དབང་ཅིག་བྱེད་ཡག་ཅིག་ཡིན་ཟེར་ཡིན། ཨེ་ནི་དེ་མ་བྱེད་གོང་ལ་ཡང་ད་ད་རེས་ང་ཚོ་སྨོན་ལམ་དེ་ཚང་མས་སྦྱིན་བདག་ཚོ་རེད། གང་ནས་ཕྱག་ལས་གནང་མཁན་ཚོ་རེད། ཨ་ནི་སྤྱིར་བཏང་མི་མང་ཚོགས་རེད། ཆོས་ཚོགས་ཁག་རེད། ཚང་མས་ནས་ཧ་ལས་པ་གནང་ཞིང་གང་ཅིའི་ཐོག་ལ་ཡང་གྲ་འགྲིག་པོ་དང་ཕུན་སུམ་ཚོགས་པ་ཞེ་དྲག་ཡག་པོ་བྱུང་སོང་། དེ་ཡིན་དུས་གོ་སྐབས་འདི་བརྒྱུད་ནས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་བ་དང་ཆབས་ཅིག་ཨ་ནི་ད་རིང་འདིར་འདུས་པའི་གི་བླ་མ་རྣམ་པ་ཚོ་རེད། དགེ་འདུན་པ་ཚོ་རེད། ཨ་ནི་ཁྱིམ་པ་ཕོ་མོ་ཚོ་རྒན་གཞོན་ཚང་མ་ལ་ཡང་སྙིང་ནས་རྩ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། འདི་ཁ་སང་ནས་ཞུ་རྒྱུ་བྱུང་བ་ནང་བཞིན་རེད། ད་དེ་ཁ་སང་འཛམ་བུ་གླིང་འདིའི་ནང་ལ་སྤྱིར་བཏང་གི་དམག་འཁྲུག་རེད། ནད་ཡམས་རེད། འབྱུང་བའི་གནོད་པ་རེད། གང་ཅིའི་ཐོག་ནས་ཅིག་མི་འདོད་པའི་རྐྱེན་ངན་མང་པོ་ཅིག་བྱུང་དང་འབྱུང་བཞིན་པ་ཅིག་ཡིན་པ་རེད། དེ་འདྲ་ཞུ་དུས་སྐབས་ལ་ཡང་ད་གལ་ཆེ་ཤོས་དེ་ཨ་ནི་དཀོན་མཆོག་ལ་ཡང་ཐུགས་རྗེ་བསྐུལ་བྱས། དེ་གང་ལྟར་མི་འདོད་པའི་རྐྱེན་ངན་དེ་འཕྲལ་མར་ཞི་ནས་ཚང་མ་ལོ་ཞི་བདེའི་བདེ་དགའ་རྒྱ་མཚོའི་དཔལ་ལ་ཡང་ལོངས་སུ་སྤྱོད་ཐུབ་པ་ཡོང་ཡ། ད་དེ་འདྲའི་གི་དེ་ནས་ཆེད་དུ་ང་ཚོ་ད་ཆེད་མངགས་སྨོན་ལམ་ཚུགས་བྱས་འདུག་ཟེར། དེ་ད་ཆེད་མངགས་ཀྱི་རིགས་ནང་ནས་ད་སྨོན་ལམ་ཚུགས་ད་ནི་ཚར་དྲུག་པ་བྱས་ཡོད་རེད། ཡིན་ནའི་ད་ཁ་ན་ཌའི་ནང་ལ་ད་ད་རེས་ཚར་དང་པོ་སླེབས་ཡོད་རེད། ཚར་ལྔ་དེ་ད་ཨ་མི་རི་ཀ་ནང་ནས་ཚུགས་པ་རེད། ཨིན་ད་ཐུགས་རྗེ་ཆེ། ད་རེས་ད་དེ་རིང་གི་ད་སྨོན་ལམ་གྱི་རིམ་པ་ཟིན་ནས་ཆོས་མང་ཚོགས་དེ་ད་ཆོས་འབྲེལ་ཚེ་དབང་བྱེད་ཡག་ཅིག་ཐུགས་རྗེ་ཡིན། དེ་ཆོས་འབྲེལ་ཚེ་དབང་བྱེད་ཡག་ལ་ཡང་གལ་ཆེ་ཤོས་དེ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་གསར་པ་ཡ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་ཆོས་ཞུས་ནས་ཨ་ནི་ཕ་གིའི་མཐར་ཐུག་གི་བབས་ས་དང་མ་སོང་ན་ག་ཚོད་ཅིག་ཡོང་གི་ཡོད་མེད་ཅིག་ཐོག་མའི་ཀུན་སློང་ལ་ཡང་རག་ལས་པ་ཡིན་པ་རེད། ཨ་ནི་ཅིག་ཀུན་སློང་ངན་པ་ཆགས་སྡང་དང་འབྲེལ་བའི་ཅིག་ཐོག་ནས་ཀུན་སློང་ངན་པ་དེ་འདྲ་ཡོད་པ་ཡིན་ན་ནི་ཨ་ནི་ཕན་ལས་གནོད་ཆེ་བ་རེད། ཨ་ནི་ཀུན་སློང་བཟང་ངན་གང་མེད་པ་ད་ག་ལྟད་མོ་ལྟ་ག་ཡོང་གི་བཟོ་འདྲ་བྱས་པ་ཡིན་ན་ཡང་ཨ་ནི་དགོས་པ་ཆེར་མེད་པ་རེད། ཨ་ནི་ཀུན་སློང་བཟང་པོ་ཡོད་པ་ཡིན་ན་ཆོས་ཚིགས་སུ་བཅད་པ་རེ་རེ་ཐོས་པ་ཡིན་ན་ཡང་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པའི་ཚུལ་ད་མདོ་མང་པོའི་མདོ་དང་བསྟན་བཅོས་མང་པོའི་ནང་ནས་གསུངས་ཡོད་རེད། ཨ་ནི་ད་ད་རེས་ང་ཞུ་ཡག་འདི་ད་སྤྱིར་ན་ནང་པ་སངས་རྒྱས་པའི་ཆོས། དེའི་ནང་ནས་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་གསང་སྔགས། དེའི་ནང་ནས་སྔགས་བླ་མེད་ཀྱི་ཆོས་སྐོར་ཞེས་དེ་འདྲ་ཞིག་ཡིན་དུས་ཙང་ནས་ཨ་ནི་ཀུན་སློང་གི་རིམ་པ་ཡང་རྨད་དུ་བྱུང་བ་ཁྱད་པར་དུ་འཕགས་པ་ཞིག་དགོས་ཡག་གལ་ཆེན་པོ་ཡིན་པ་རེད། དེ་ག་འདྲ་ཞིག་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་ང་རང་ཚོ་ད་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པ་ཡིན་དུས་ཙང་ནས་སྐྱེ་བ་དུ་བྱས་ན། ཐོག་མ་མེད་པའི་དུས་ནས་བྱས་ད་ལྟ་བར་དུ་སྐྱེ་བ་གྲངས་མེད་པ་བླངས་ཡོད། དེ་ཡིན་དུས་སེམས་ཅན་དུ་གཏོགས་ཚད་ཚང་མ་ལ་ང་རང་ཚོ་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་རེད། ཨ་ནི་ཕ་མ་བྱས་རེས་ཞུས་ནས་ད་རེས་ཀྱི་ཚེ་འདི་གི་ཕ་མས་བྱས་པ་ནང་བཞིན་གྱི་བསྟན་པ་དུ་མ་ནས་བསྐྱབས། བསྟན་པ་ཚད་མེད་པ་བཏང་མཁན་གྱི་ཨ་ནི་དྲིན་ཆེན་ཤ་སྟག་ཡིན་པ་རེད། དེ་ཙང་འདི་འདྲ་ཡིན་དུས་ཙང་འདི་གས་ཀྱི་ཨ་ནི་སྡུག་བསྔལ་ལས་སྐྱབས་ཡག་དང་བདེ་བ་ལ་འགོད་ཡག་དེ་ད་ང་རང་ཚོའི་ལས་འགན་དང་བ་སོགས་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ཚེ་དབང་ཞུ་ཡག་གི་དམིགས་ཡུལ་གཙོ་བོ་དེ་གང་རེད་ཟེར་ན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡག་དང་བདེ་བ་ལ་འགོད་ཡག་དེ་འདྲ་གི་ཆེད་དུ་ནི་དེ་ད་ཚེ་དབང་ཞུ་ཡག་ ཨ་ནི་དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་ཚེ་རིང་པོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ཚེ་རིང་པོ་མེད་ན་ཨ་ནི་ཆོས་འཇིག་རྟེན་གྱི་བྱ་བ་གང་ཡིན་ནའི་རླབས་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད་ལ། ལྷག་པར་དུ་ཡང་ཅིག་དགེ་བ་སྒྲུབ་མཁན་གྱི་ལུས་རྟེན་འདི་ཇི་ཙམ་རིང་བ་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་ཕན་ཐོགས་དང་དགེ་མཚན་རྒྱ་ཆེན་པོ་ཡོད་རེད། དེ་ནས་སྡིག་པ་གསོག་མཁན་གྱི་མི་ཚེ་འདི་ག་ཚད་རིང་བ་བྱུང་བ་ཡིན་ན་ཡང་ད་ག་ཚད་ལ་སོ་སོ་ལ་ཡིན་ན་གནོད་ཡག་རེད་མ་གཏོགས་ཕན་ཡག་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་སྡིག་པ་སྤང་མཁན་དགེ་བ་སྒྲུབ་མཁན་གྱི་ལུས་རྟེན་འདི་ཇི་ཙམ་ཡུན་རིང་དུ་འཚོ་བ་ཡིན་ན་ཡང་དེ་ཙམ་གྱིས་ཕན་ཡོན་ཆེན་པོ་ཡོད་པ་རེད། འདི་ཡིན་དུས་ཙང་ནས་ནི་ཚེ་སྒྲུབ་བྱེད་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ནི་ཚེ་སྒྲུབ་ལ་ཡང་ཕྱིའི་ཚེ་སྒྲུབ། ནང་གི་ཚེ་སྒྲུབ། གསང་བའི་ཚེ་སྒྲུབ་ད་མང་པོ་ཡོད་ཀྱི་ན། འདི་ད་ཐུན་མོང་མ་ཡིན་པའི་ནང་གི་ཚེ་སྒྲུབ། དེ་ལ་ཡང་ནི་ཁ་སོ་ད་ཅིག་གསང་སྔགས་ཀྱི་རྒྱུད་སྡེ་ཚོའི་ནང་ནས་ཚེ་ལྷའི་རྣལ་འབྱོར་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཡང་ད་ཚེ་སྒྲུབ་གཅིག་ལས་གཅིག་ཟབ་པ་དེ་འདྲ་མང་པོ་ཡོད་རེད། ཡིན་ནི་ཡིན་ནའི་ད་རེས་འདི་དམིགས་བསལ་དུ་ག་རེ་རེད་ཟེར་ན། བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་ཡིན་པ་རེད། དེ་ཡིན་ནི་གཞན་དང་མ་འདྲ་གང་ཡིན་ཟེར་ན། ཨ་ཅེ་རྡོ་རྗེ་ཐུབ་ལ་ཡི་དངོས་གྲུབ་སློབ་དཔོན་རྗེས་འབྲང་གསུངས་སོ། མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་ཀྱི་རྩ་བ་ཨ་ནི་བླ་མ་ལ་ཡར་རག་ལས་ཀྱི་ཡོད་ཟེར་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་བླ་མའི་རྣལ་འབྱོར་དང་འབྲེལ་བའི་ཚེ་སྒྲུབ་འདི་ཨ་ནི་གཞན་དང་མ་འདྲ་བ་ཆགས་ཀྱི་ཡོད་རེད། དེའི་ལོ་རྒྱུས་རུ་ཞུས་པ་ཡིན་ན་ཨ་ནི་གྲུབ་པའི་དབང་ཕྱུག་ཐང་སྟོང་རྒྱལ་པོ་ཟེར་ནས་ད་དུས་རབས་14་གི་ནང་དུ་ལ་བྱུང་བ་ཡིན་པ་རེད། ཨ་ནི་ཁོང་ད་དོན་དངོས་ལ་བྱས་པ་ཡིན་ན་གུ་རུ་རིན་པོ་ཆེའི་སྤྲུལ་པ་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ཡིན་ན་ཡང་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་ཨ་ནི་ཁོང་བོད་ལ་ཡང་འཁྲུངས། སྐུ་གཞོན་ནུའི་དུས་ནས་ཨ་ནི་དམ་པའི་རིགས་སད། རིས་སུ་མ་ད་ཁོང་སྔོན་བྱོན་པའི་བླ་མ་གཅིག་གི་ནང་ནས་ཕལ་ཆེར་ཆོས་བརྒྱུད་རིས་མེད་ནང་ནས་སྟོན་པ་ཐུབ་པའི་དབང་པོ་དང་། འཕགས་པའི་གནས་བརྟན་ཡན་ལག་དྲུག་ལ་སོགས་པའི་ཡེ་ཤེས་ཀྱི་སྐུའི་རྗེས་སུ་ཟིན་པའི་བླ་མ་ཡང་དཔེ་མང་པོ་ཡོད་ཡིན་ཙང་རེད་ཤག་དེ་ནས་དངོས་སུ་སྐབས་དེ་དུས་བཞུགས་པའི་བོད་ནང་ནས་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་ཨ་ནི་བླ་མ་སྐྱེས་བུ་དམ་པ་དཔག་ཏུ་མེད་པ་བསྟེན་ནས། ཨ་ནི་གྲུབ་མཐའ་རིས་སུ་མ་ཆད་པའི་བཀའ་སྲོལ་གདམས་ངག་སྙན་བརྒྱུད་མན་ངག་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན། གསན་པ་ཙམ་དུ་མ་ཟད་པའི་ཐུགས་ཉམས་སུ་བཞེས་ནས་གྲུབ་པའི་གོ་འཕང་མཐོན་པོར་བཅར་ཏེ་ཁོང་གི་རྫུ་འཕྲུལ་གྱི་སྒོ་ནས་འཛམ་བུ་གླིང་ཉིན་གཅིག་ལ་བསྐོར་བའི་ཐང་སྟོང་རྒྱལ་པོས། འཛམ་གླིང་ཉིན་གཅིག་ལ་བསྐོར་བའི་ས་ན་ཆུ་ན་ཟེར་དེ་འདྲའི་དངོས་སུ་མཇལ་རྒྱུ་ཡོད་རེད། གང་ལྟར་འདི་འདྲའི་གི་ད་བསམ་གྱིས་མི་ཁྱབ་པའི་གྲུབ་པའི་དབང་ཕྱུག་ཆེན་པོ་ཡིན་པ་རེད། ཁོང་ཅིག་ཁ་སང་སྣང་ལམ་དང་ཉམས་སྣང་འདྲ་པོ་དེ་འདྲས་མ་ཡིན་པར་དངོས་སུ་ཨ་ནི་གུ་རུ་རིན་པོ་ཆེའི་བཞུགས་ས་ཟངས་མདོག་དཔལ་གྱི་རི་བོ་ལ་ཕེབས། ཕེབས་ནས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་བཀའ་ཆོས་མང་པོ་གསན། ལྷག་པར་དུ་ཡང་དེ་ནི་གུ་རུ་རིན་པོ་ཆེའི་རྒྱུད་ཞུ་བ་པོའི་ཚུལ་མཛད་ནས་སྟོན་པ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་བཞུགས་པ་ལ་ཨ་ནི་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་ལ་སོགས་པའི་ཆོས་སྐོར་བསམ་གྱིས་མི་ཁྱབ་པ་མང་པོ་གསན། གསན་ཚར་བའི་གཞུག་གུ་ལ་དེ་ནི་གུ་རུ་རིན་པོ་ཆེ་གིས་ད་ཁྱེད་བོད་ལ་ཕེབས་དགོས་ཡོད། ཆོས་སྒར་བསྟན་ན་བོད་ལ་ཡོད། གདུལ་བྱ་རྣམ་ཐར་བོད་དུ་ལོག་ཟེར་ནས་གསུངས་པ་ནང་བཞིན་ནི་བོད་ལ་ཕེབས་དགོས་ཡ་བཀའ་གནང་བྱས། བོད་ལ་ཕེབས་ནས་ས་གནས་གལ་ཆེ་ས་ཚོ་ལ་ཡང་དེ་གཙུག་ལག་ཁང་བཞེངས་གནང་ཡ་རེད། དེ་བཞིན་དུ་ཅིག་སྐུ་གསུང་ཐུགས་རྟེན་བཞེངས་གནང་ཡ་རེད། ལྷག་པར་དུ་ཡང་སྐབས་དེ་དུས་ཆུ་ཆེན་པོ་དེ་ཚོ་ལ་མི་ཚོ་ཕར་ཚུར་འགྲོ་མ་ཐུབ་པར་དཀའ་ངལ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཁོང་གིས་རྫུ་འཕྲུལ་གྱི་བཀོད་པའི་སྒོ་ནས་མི་ལྕགས་ཀྱི་ཟམ་པ་མང་པོ་བཙུགས་པ་གནང་བྱས། ཨ་ནི་མི་ཚོ་ཕར་ཚུར་ལས་སླ་པོ་བྱས་ནས་འགྲོ་ཐུབ་ཡ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཁོང་གི་མཚན་ལ་ཡང་གྲུབ་ཆེན་ལྕགས་ཟམ་པ་ཟེར་ནས་འོ་དེ་ཞུ་གི་ཡོད་རེད། དེ་ནས་ད་ཁོང་གིས་ཁོ་རང་གི་ཆོས་སྐལ་ཟབ་གཏེར་བཀའ་གཏེར་ཆོས་མང་པོ་ཡོད་ཡིན་ས་རེད། དེའི་ནང་ནས་ནི་ཟབ་པ་ཅིག་ལ་བླ་མ་ཞི་ཁྲོ་ཡང་ཟེར་གྱི་ཡོད་རེད། ཚེ་མདའ་ཟུང་འབྲེལ་ཡང་ཟེར་གྱི་ཡོད་རེད། གང་ལྟར་དེ་འདྲ་གི་ཚེ་སྒྲུབ་ཟབ་མོ་འདི། ཨ་ནི་འདི་ལ་ཡང་ང་ཚོ་རེད། རིང་བརྒྱུད་དང་ཉེ་བརྒྱུད་གཉིས་སུ་ཡོད་རེད། རིང་བརྒྱུད་དེ་ གྲུབ་པའི་དབང་ཕྱུག་ཐང་སྟོང་རྒྱལ་པོ་དངོས་གྲུབ་དངོས་སློབ་བསྟན་འཛིན་ཉི་ཟླ་བཟང་པོ་ལ་སོགས་པ་ནས་ད་ལྟ་བར་དུ་བླ་མའི་བླ་མ་གོང་མའི་གོང་མ་བྱས་ནས་མར་རིམ་གྱིས་བརྒྱུད་ནས་ཨ་ནི་བྱོན་པ་ཅིག་དང་། ཨ་ནི་ཉེ་བརྒྱུད་དེ་ཡང་གཏེར་སྟོན་ཆོས་རྗེ་གླིང་པ་ཞུ་ཡ་ཅིག་བྱུང་བ་རེད། དེ་ཡི་གཏེར་མ། གཏེར་ཆོས་ཨ་ནི་ཐུགས་རྗེ་ཆེན་པོའི་རིགས་བདག་འོད་དཔག་མེད་ལ་བརྟེན་ནས་ཨ་ནི་ཚེ་སྒྲུབ་བྱེད་ཡ་ཅིག་དེ་ན་དེའི་བདག་བསྐྱེད་དེ་དེ་རེད་དེ་ཡོད་རེད། མདུན་བསྐྱེད་དེ། གྲུབ་ཆེན་ཐང་སྟོང་རྒྱལ་པོ་དངོས་སུ་ཞལ་གཟིགས་ནས་དག་སྣང་ལ་ཡང་གནང་བའི་ཨ་ནི་ཚེ་དབང་བྱས་པ་ལྟར་དུ་བྱས། ཉེ་བརྒྱུད་དེ་ད་རེས་ནས་འདོན་ཡ་དེ་ཉེ་བརྒྱུད་དེ་ཡིན། ཉེ་བརྒྱུད་དེ་ལ་ཡང་སློབ་མ་ལྷར་བསྐྱེད་རྒྱུ་ཡོད་མ་རེད། དེ་ཡིན་དུས་ཅིག་དབང་ཐོབ་དང་མ་ཐོབ་ཟེར་དེ་འདྲའི་སྐད་ཆ་མེད་པ་སུ་བྱུང་ན་ཞུས་ཆོག་གི་ཡོད་རེད། དེ་ནི་ཟབ་གནད་ནི་ཁོ་རང་རྩ་གཞུང་གི་ནང་ལ་ཡང་། གསོལ་འདེབས་100རེ་དང་། སྔགས་1000རེ་མ་ཆག་པར་བཟླས་པ་ཡིན་ན་དེ་ནི་ལོ་100ཐུབ་པར་ཐེ་ཚོམ་མེད་ཟེར་གསུངས་པ་རེད། དེ་ཡིན་དུས་ཚེ་དབང་འདིའི་མིང་ལ་ཡང་ཚེ་དབང་ལོ་བརྒྱ་མ་ཟེར་ཟེར་གྱི་ཡོད་རེད། འདི་ཞེ་དྲག་གི་ད་ལྟ་རྩ་ཆེན་པོ་དང་བྱ་བ་ཆེན་པོ་རྟེན་འབྲེལ་བཟང་པོ་འདི་འདྲ་ཡིན་པ་རེད། གང་ལྟར་གྲུབ་པའི་དབང་ཕྱུག་ཐང་སྟོང་རྒྱལ་པོ་ཁོ་རང་འདི་འདྲའི་གི་ཟབ་ཁྲིད་འདི་འདྲའི་གི་ཐུགས་རྗེས་གཟིགས་པ་ལ་བརྟེན་ནས་དགུང་ལོ་125བཞུགས་པ་རེད། འདི་གྲུབ་ཆེན་གྱི་དངོས་སློབ་མང་པོ་ཅིག་ཀྱང་ལོ་བརྒྱ་ཕྲག་བརྒལ་ནས་130ཙམ། 112ཙམ་དེ་འདྲའི་བཞུགས་པའི་གི་ད་ལོ་རྒྱུས་ཁྱད་པར་དུ་འཕགས་པ་མང་པོ་ཡོད་རེད། ད་དེ་འདྲའི་གི་ད་ཚང་མ་བསམ་པ་འགྲུབ་པར་བྱས་པ་ལ་ད་ད་རིང་ཞུས་པ་ནང་བཞིན་ད་ཀུན་སློང་ཡག་པོ་བྱུང་བ་རེད། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ། དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ནི་དེ་ཚེ་དབང་བཟང་པོ་ཞུ་གི་ཡོད་བསམ་པ་རེད། དེ་བཞིན་དུ་ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་དེ་ནི་རབ་ཏུ་དམའ་བའི་སྟན་ལ་འདུག་འོད་དཔག་ཉེ་བར་གནས། བག་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བ་ཞིང་། རབ་ཏུ་དང་བ་དྲི་མེད་བློས། ནད་པས་སྨན་པའི་ངག་ནས་ལྟར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ནང་བཞིན་གྱི། ཨ་ནི་ཆོས་སྟོན་པའི་སློབ་དཔོན་ལ་ཡང་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། ཆོས་ཉམས་སུ་ལེན་པ་ལ་ནད་ཉེ་བར་གསོ་བའི་འདུ་ཤེས། གྲོགས་རྣམས་ལ་ནད་གཡོག་གི་འདུ་ཤེས། འདི་འདྲའི་གི་ད་འདུ་ཤེས་ལྔ་དང་ལྡན་པའི་སྒོ་ནས་ཨ་ནི་ཞུ་དགོས་པ་རེད། ཨ་ནི་དེ་བཞིན་དུ། ཨ་ནི་གསང་སྔགས་ཀྱི་ཆོས་སྐོར་ཡིན་དུས་ཙ་ནས་ཐ་མལ་སྣང་ཞེན་དང་བཅས་པའི་སྒོ་ནས་ཉན་དུ་མི་བཏུབ་མི་རུང་བ་ཡིན་དུས། ཨ་ནི་གནས་ཁང་འདི་ཉིད་ཀྱང་ཐ་མལ་གྱི་རྣམ་པ་འདི་ལྟ་བུ་མ་ཡིན་པ། དེ་ནི་བདེ་བ་ཅན་གྱི་ཞིང་གི་བཀོད་པ་དང་ཆོས་མཚུངས་པའི་དག་པའི་ཞིང་ཁམས་ཀྱི་སྣང་བ་དང་། དེ་བཞིན་དུ་ཆོས་སྟོན་པའི་སློབ་དཔོན་ཡང་ཐ་མལ་གྱི་རྣམ་པ་འདི་ལྟ་བུ་མ་ཡིན་པ། དེ་ནས་ལྷག་པའི་ལྷ་དངོས་སུ་གསལ་བའི་ཞལ་ནས་ཆོས་ཀྱི་སྒྲ་དབྱངས་གྲགས་སྟོང་སྐྱེ་བ་མེད་པར་ལྷང་ལྷང་སྒྲོག་པས་སྲིད་ཞིའི་རྒུད་པ་མཐའ་དག་ཅིག་ཅར་དུ་སེལ་བར་མཛད་པ་དངོས་ཡིན་སྙམ་པ་དང་། ཁྱེད་རང་རྣམས་ཀྱང་དེ་ནི་རང་རང་གི་ཐུན་མཚམས་ཀྱི་ལྷག་པའི་ལྷ་གང་ཡང་རུང་ང་རྒྱལ་དང་ལྡན་པའི་སྒོ་ནས་མདོར་ན་སྣང་གྲགས་ལྷ་སྔགས་ཡེ་ཤེས་ཟེར་ནས་གཟུགས་སུ་སྣང་བ་ཐམས་ཅད་ལྷ། སྒྲ་སྐད་གྲགས་ཚད་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཡེ་ཤེས། ད་དེ་འདྲའི་གི་དེ་ནས་ཕར་གསལ་བཏབ་ནས་གསན་དགོས་པ་རེད། འདི་ད་ལྟ་དབང་སྒྲུབ་མདོར་བསྡུས་ངས་བྱས་ཟིན་པ་ཡིན། ད་སློབ་མ་ཚོ་ལ་ཡང་དབང་བསྐུར་ཡག་ལ་ཐོག་མར་ཡིན་ན་མཎྜལ་འབུལ་ཞིང་གསོལ་བ་བཏབ་པ་སྔོན་དུ་འགྲོ་དགོས་པ་ཡིན་དུས་ཙང་ནས། ཐོག་མར་ཡིན་ན་སློབ་དཔོན་དང་། ལྷག་པའི་ལྷ་ཐ་མི་དད་ཀྱང་མོས་གུས་དང་ལྡན་པའི་སྒོ་ནས། དེ་ནས་རང་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དང་བཅས་པ་རྣམ་པར་མཎྜལ་སྙིང་རྗེ་རི་རབ་ཉི་ཟླ་གསུམ་དང་བཅས་པ་དཔག་ཏུ་མེད་པ་སྤྲོས་སྤྲུལ་ནས་འཆི་མེད་ཚེ་དབང་བཟང་པོ་ཞུ་བའི་ཡོན་དུ་དམིགས་གཏད་མཎྜལ་ཞུ། རྩ་རེ་བརྒྱད་ལ། ཨོ་ཅིག་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རི་ཉག་པོ་རི་རབ་ཤར་ལུས་འཕགས་པོ་གྲུ་གསུམ་དུ་འདུག་པ་ལ་བརྗོད་བྱ་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་ཡོར་ལྡན་དང་རབ་འབྱོར། སྒྲ་མི་སྙན་དང་སྒྲ་མི་སྙན་རྒྱན་དང་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་ཡི་སྒང་མ་རྨོས་ཕ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ། རྣ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་དེ་ཕྱིར་སྒོ་ཡི་བུམ་པ་རྒྱལ་ཁབ་མ་ཕྲེང་བ་མ་ཀླུ་མ་མཁར་མ་འདོད་པའི་མ་མེ་ཏོག་མ་མར་མེ་མ་དྲི་བཟང་མ་ཉི་མ་ཟླ་བ་རིན་པོ་ཆེ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་ས་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་པའི་དཔལ་ལྡན་བླ་མ་དམ་པའི་ཞལ་སྔ་ནས་འཆི་མེད་ཚེ་དབང་བཟང་པོ་ཞུ་བའི་ཡུལ་དུ་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གཤེགས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་མུ་ཏ་བོ་དྷི་ས་ཏྭ་སརྦ་རི་ཝཱ་རི་ཎ་མཎྜ་ལ་པུཛྱ་མེ་ང་ས་མུདྲ་སརྦ་རཏྣ་ས་མ་ཡེ་ཧོཿ། དེ་ལྟར་མཎྜལ་ཕུལ་ནས་ཕྱག་གཉིས་པ་མེ་ཏོག་དང་བཅས་ཐལ་མོ་སྦྱར་ཏེ་གསོལ་བ་འདེབས་པ་འདིའི་རྗེས་ཟློས། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། ཁོ་བོས་བདག་ལ་བཀའ་དྲིན་སྩོལ། ཆོས་བཤད་པད་མོ་སྤངས་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། ཁོ་བོས་བདག་ལ་བཀའ་དྲིན་སྩོལ། ཆོས་བཤད་པད་མོ་སྤངས་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། ཁོ་བོས་བདག་ལ་བཀའ་དྲིན་སྩོལ། ཆོས་བཤད་པད་མོ་སྤངས་ནས་ནི། གཙོ་བོ་གཞན་ལ་སྐྱབས་མ་མཆིས། འགྲོ་བའི་དཔའ་བོ་མཐུ་ཆེན་གྱིས། བློ་མཆོག་བདག་ལ་གནང་བར་མཛོད། འོ་འདུག་སེ་ད་མཎྜལ་འབུལ་ཡ་དང་གསོལ་བ་བཏབ་ཡ་དེ་ཟིན་ནས་ད་རྒྱུད་དག་པར་བྱ་བའི་རིམ་པ་ཡན་ལག་བདུན་པ་བྱ་བ་གསུངས། ད་འདི་དཔེ་གལ་ཆེན་པོ་རེད་ཡོད་རེད། གང་ཡིན་ཟེར་ན་བསགས་སྦྱང་སྤེལ་གསུམ་ཟེར། ཚོགས་བསགས་ཡ། སྡིག་པ་སྦྱང་ཡ། དགེ་བ་གོང་ནས་གོང་དུ་སྤེལ་ཡ་དེ་ཡན་ལག་བདུན་པ་ཡིན་པ་རེད། ཨ་ནི་མ་ཟད་པའི་ཨ་ནི་ཡན་ལག་བདུན་པ་འདིའི་སྐབས་སུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་སྐྱབས་འགྲོའི་སྡོམ་པ་ཡང་ཐོབ་ཀྱི་ཡོད་རེད། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཡང་འདིའི་སྐབས་སུ་ཐོབ་ཀྱི་ཡོད་རེད། ད་དེ་ཡིན་དུས་འདི་ཡིན་དུས་དཔེ་གལ་ཆེན་པོ་རེད། དེ་ལ་ཡང་དམིགས་པ་བྱེད་ཡག་ལ་ཐུན་གྱི་ལྷ་གཙོ་བོ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་རང་རེད་ཡོད་རེད། ཐང་སྟོང་རྒྱལ་པོའི་དབུ་གཙུག་ལ་ཡང་མགོན་པོ་འོད་དཔག་མེད། མགྲིན་པ་ལ་ཁྲོ་བོ་རྟ་མགྲིན། ཐུགས་ཀ་ལ་གུ་རུ་རིན་པོ་ཆེ། དེ་དག་གི་མཐའ་སྐོར་དུ་དེ་ནི་ཚེ་ལ་དབང་བའི་རིག་འཛིན་རྩ་བརྒྱུད་ཀྱི་བླ་མ་ཡི་དམ་ཞི་ཁྲོའི་ལྷ་ཚོགས་སངས་རྒྱས་བྱང་སེམས་ཆོས་སྲུང་ནོར་ལྷའི་ཚོགས་དཔག་ཏུ་མེད་པ། སྤྲིན་གྱི་ཕུང་པོ་ཆེན་པོ་གཏིབས་པ་ལྟར་མངོན་སུམ་བཞིན་དུ་བཞུགས་ཡོད་སྙམ་དུ་མོས་པ་མཛད། དེ་དག་གི་སྤྱན་སྔར་རང་དང་རང་གི་རྩ་བའི་ཕ་མ་གཉིས་ཀྱིས་ཐོག་དྲངས་པའི་ཨ་ནི་མ་ལུས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་ཁྲོམ་ཆེན་པོ་ཚོགས་པ་བཞིན་དུ་བཞུགས་ཡོད་སྙམ་དུ་མོས་པ་བྱས་ནས་རང་གི་ཡན་ལག་བདུན་པ་ཇི་ལྟར་བྱ་བ་བཞིན་དུ་སེམས་ཅན་ཐམས་ཅད་ཀྱིས་ཀྱང་ ཡན་ལག་བདུན་པ་ཟེར་གྱི་ཡོད་བསམ་པའི་དམིགས་པ་བྱེད་དགོས་རེད། ཡན་ལག་བདུན་པ་ལ་སྤྱིར་བཏང་འདྲ་མི་འདྲ་མང་པོ་ཡོད་རེད། ད་འདི་དམིགས་བསལ་གྱི་སྔགས་ནང་གསུངས་པའི་ཡན་ལག་བདུན་པ་རེད། དེ་ལ་ཡང་ཡན་ལག་དང་པོ་དེ་སྡིག་པ་བཤགས་པ་ཡིན་པ། ཚེ་རབས་ཐོག་མ་མེད་པ་ནས་བྱས་པ་ཅིག་ཨ་ནི་མི་ཤེས་པ་དང་མ་གུས་པ་དང་ལ་སོགས་པའི་སྒོ་ནས་སྡིག་པ་མི་དགེ་བའི་ལས་གང་དང་གང་བགྱིས་པ་དེ་དག་ལ་ཡང་འགྱོད་སེམས་དྲག་པོའི་སྒོ་ནས། དུག་ཏུ་ཁོང་དུ་དུག་སོང་བ་ལྟ་བུའི་འགྱོད་སེམས་དྲག་པོའི་སྒོ་ནས་དེ་ནས་བཤགས་པ་བྱས་པ་ཡིན་པ་རེད། གཉིས་པ་དེ་དགེ་བ་ལ་རྗེས་སུ་ཡི་རང་བ་རེད། དགེ་བ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་འཕགས་པའི་ཁོངས་སུ་ཞུགས་པ་རྣམས་དང་། ཨ་ནི་འཁོར་བའི་ནང་ན་ཡོད་པའི་སོ་སོའི་སྐྱེ་བོ་རང་ཉིད་དང་བཅས་པའི་གང་ཟག་འཁོར་འདས་གཉིས་དུས་གསུམ་དུ་བསགས་པའི་དགེ་བ་ཐམས་ཅད་ལ་ཡང་དེ་ནས་ཕྲག་དོག་དང་འགྲན་སེམས་ལ་སོགས་པ་མེད་པའི་ཐོག་ནས་རྗེས་སུ་ཡི་རང་བ་བསྒོམས་ན་ཕན་ཡོན་ཆེན་པོ་ཡོད་པར་གསུངས་པ་རེད། དེ་ཡིན་དུས་གཉིས་པ་དེ་དགེ་བ་ལ་རྗེས་སུ་ཡི་རང་བ་རེད། གསུམ་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བ་ཟེར། བྱང་ཆུབ་ཀྱི་སེམས་ལ་གཉིས་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ག་རེ་རེད་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས་ཟབ་མོ་སྟོང་པ་ཉིད། བརྗོད་པའི་མཐའ་ཐམས་ཅད་དང་བྲལ་བ་དེ་ཡིན་པ་རེད། དེ་ཡིན་ནི་ཁ་སང་སྒོམ་སྟོབས་ཀྱིས་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས་ཆོ་གའི་སྒོ་ནས་སྐྱེ་ཡག་ཏུ་ཡོད་མ་རེད། ཡིན་ནའི་སྐབས་དེ་ལ་ཡང་ཨེ་ནི་དམ་བཅའ་བྱས་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཐུགས་མཉམ་པར་བཞག་ནས་མངོན་དུ་མཛད་པ་དེ་ནང་བཞིན་ཅིག་ངས་ཀྱང་ཆོས་ཐམས་ཅད་ཀྱི་གནས་ལུགས་ཟབ་མོ་སྟོང་པ་ཉིད་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ད་དེ་ཡི་སྒོམ་བྱས་དོན་མངོན་དུ་གྱུར་ཐུབ་པ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱས་པ་དེ་ལ་ཡང་དོན་དམ་བྱང་ཆུབ་ཀྱི་སེམས་བཟུང་བ་གསུངས་པ་རེད། ཨ་ནི་བཞི་པ་དེ་སྐྱབས་འགྲོ་རེད། ད་སྐྱབས་འགྲོ་དེ་དཔེ་གལ་ཆེན་པོ་རེད་བ། ང་ཚོ་ནང་པའི་མི་ཚང་ལ་སྐྱེས་པ་གཅིག་པོ་གི་ནང་པ་ཆགས་ཀྱི་ཡོད་མ་རེད། ནང་པ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ཨེ་ནི་ཐར་པ་དོན་གཉེར་གྱི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་ག་དུས་འགྲོ་བ་ཡིན་ན་དེའི་ཉིན་མོ་དེ་ཨེ་ནི་ནང་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཨེ་ནི་ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལམ་དངོས་ཆོས་དཀོན་མཆོག་ལམ་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་སྟེ་དེ་གསུམ་ལ་ཡང་དུས་དེ་ནས་བཟུང་སྟེ་ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་ཡ་དེ་སྐྱབས་སུ་འགྲོ་བའི་ཡན་ལག་དེ་ནས་ལྔ་པ་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་དེ་ནས་སྨོན་སེམས་དང་འཇུག་སེམས་ཟེར་གཉིས་ཡོད་རེད། སྨོན་པའི་སེམས་ཟེར་ན་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་ཅི་མ་རུང་སྙམ་པའི་བསམ་པ་དུང་དུང་བ་དེ་སྨོན་སེམས་ཡིན་པ་རེད། དེ་ཡིན་ནའི་ཡུལ་ཁྱད་པར་ཅན་གྱི་དོན་དུ་དམ་བཅའ་བྱས་ཏེ་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པ་བྱེད་ཀྱི་ཡིན་ཟེར་བའི་དམ་བཅའ་བྱས་པ་དེ་ལ་ཡང་སྨོན་པ་སེམས་བསྐྱེད་ཟེར་བ། དེ་ནས་དྲུག་པ་དེ། ཨ་ནི་ལྔ་པ་དེ་སྨོན་སེམས་གསུངས་པ་བྱས། དྲུག་པ་དེ་ད་འཇུག་སེམས། འཇུག་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ཟེར་ན་ག་རེ་ཟེར་ན་ཨ་ནི་སྨོན་པ་སེམས་བསྐྱེད་ཙམ་མ་ཡིན་པར་དེ་ནས་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྒྱལ་བའི་སྲས་ཀྱི་ལམ་ལ་ཇི་ལྟར་བསླབ་པར་མཛད་པ་ཀྱང་ཨ་ནི་རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་། གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་སོགས་པ་མདོར་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དག་ལ་ཚུལ་བཞིན་བསླབ་ཀྱི་ཡིན་བསམ་པ་དེ་འཇུག་པའི་སེམས་ཡིན་པ་དེ་ཡིན་ནི་དམ་བཅའ་བྱས་ཏེ་ཡུལ་ཁྱད་པར་ཅན་གྱི་དོན་དུ་དམ་བཅའ་བྱས་ཏེ་ད་ངས་དེ་རིང་ནས་གསུངས་པ་ཅིག་གི་བར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དག་ལ་ཚུལ་བཞིན་དུ་འཇུག་གི་ཡིན་བསམ་པ་བྱས་པ་དེ་ཡང་ཨ་ནི་འཇུག་པ་སེམས་བསྐྱེད་གསུངས་པ་རེད། དེ་ནས་བདུན་པ་དེ་བསྔོ་བ་རེད། བསྔོ་བ་དེ་གལ་ཆེན་པོ་ཞེ་དྲག་རེད་འདི་ཡོད་རེད། ང་ཚོ་ཉམས་ལེན་ག་འདྲ་བྱེད་ན་མགོ་ལ་ཡ་ཨ་ནི་དེ་ག་ས་ཀུན་སློང་དང་མཇུག་ལ་ཡ་བསྔོ་བ་བྱེད་ཡ་དེ་བསྔོ་བ་མ་བྱས་པ་ཡིན་ན་དགེ་བ་བར་མ་དུ་ཆུད་ཟོས་སུ་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ནི་དགེ་རྩ་དེ་ག་ཚོད་རེད་བསྔོ་བ་བྱས་པ་ཡིན་ན། ཨ་ནི་དགེ་བ་ཆུད་ཟོས་སུ་འགྲོ་ཡ་མེད་པའི་ཐོག་ལ་ཡང་དགེ་བ་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ ཨ་ནི་བསྔོ་བ་བྱེད་ཡ་རེད་ད། དགེ་བའི་རྩ་བ་འདི་ཕར་ཚུར་ད་སྡིག་པ་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་དང་སྐྱབས་སུ་འགྲོ་བ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ད་དེ་འདྲས་ཀྱི་བརྟེན་ནས་བྱུང་བའི་ནི་དགེ་བའི་རྩ་བ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་འདི་ལྟར་འདི་སྐད་དེ། ནུས་པ་ལ་བརྟེན་ནས་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་ཟེར་ནས་བསྔོ་བ་བྱས་པ། བསྔོ་བའི་ཡན་ལག་གཙོ་བོ་ད་དེ་ཡན་ལག་བདུན་པོ་དེ་ཡན་ལག་བདུན་པོ་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། དེ་ཡིན་དུས་དེ་གའི་རིག་པ་ཐུགས་ལ་བཞག་པའི་ཐོག་ནས་དམིགས་རྣམ་དང་བཅས་པའི་སྒོ་ནས་དེ་ཡན་ལག་བདུན་པོ་དེ་རྗེས་ཟློས་ལན་གསུམ་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་ཏུ་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་ཏུ་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་ཏུ་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལྟ་འདི་རྗེས་ཟློས་ལན་གསུམ་བྱས་པར་བརྟེན་ནས། དེ་ནི་སྐྱབས་འགྲོའི་སྡོམ་པ་ཐོབ་ཀྱི་ཡོད་རེད། དེ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཡང་ཐོབ་ཀྱི་ཡོད་རེད། དེ་གི་ད་ཡང་སྔོན་འགྲོའི་རིམ་པ་སོང་ནས་ད་དེ་ནས་ཚེ་དབང་ཞུ་ཡག་ལ་ཡང་བར་ཆད་སེལ་བའི་ཆེད་དུ་ཐུགས་འདུན་དམིགས་པ་དེ་བཞིན་དུ་གནང་བར་ཞུ། སློབ་དཔོན་རང་ཉིད་སྐད་ཅིག་གིས་དཔལ་རྟ་མགྲིན་དམར་པོ་ཞལ་གསུམ་ཕྱག་དང་པོ་རྩ་ཞལ་དམར་པོ་གཡས་ཞལ་ལྗང་གུ་གཡོན་ཞལ་དཀར་པོ་ལྗགས་རེ་རེ་ལ་སྤྱན་གསུམ་གསུམ་དང་ལྡན་པ། དབུ་གསུམ་གྱི་གཙུག་ཏུ་རྟ་མགོ་བྱ་མགོ་གསུམ་སྟག་གི་མཚེར་པ། ཕྱག་གཡས་གསུམ་ན་རྡོ་རྗེ་ཁ་ཊྭཱཾ་ག་རལ་གྲི། གཡོན་གསུམ་ན་སྡིགས་མཛུབ་མདུང་ཐུང་རྒྱུན་ཤགས་བསྣམས་པ། ཞབས་ཀྱི་དྲུག་གིས་ཀྱི་རྟ་དང་བཅས་པ། མི་མགོ་དཀར་དམར་སྟག་ཤམ་ལ་སོགས་པ་དཔལ་གྱི་ཆས་བརྒྱད་ཀྱིས་བརྒྱན་པ། ཡེ་ཤེས་ཀྱི་མེ་འོད་འབར་བའི་ཀློང་དཀྱིལ་དུ་བཞུགས་པའི་བ་སྤུའི་བུ་ག་ནས། རྟ་མགྲིན་གྱི་མཚོན་གང་བ་བསམ་གྱིས་མི་ཁྱབ་པ་དཔག་ཏུ་མེད་པ་སྤྲོས། འཆི་མེད་ཚེ་ཡི་དངོས་གྲུབ་བཟང་པོ་ཐོབ་པར་བྱེད་པ་ལ་བར་དུ་གཅོད་པར་བྱེད་པའི་གདོན་བགེགས་ལོག་པར་འདྲེན་པའི་ཚོགས་ཐམས་ཅད་སྐད་ཅིག་གིས་མཐའ་ཡས་རྒྱ་མཚོའི་ཕ་རོལ་ཏུ་བསྐྲད་པའི། ཞེས་པའི་སྐྱེ་བོ་ལོག་པར་འདྲེན་པའི་ཚོགས་ཐམས་ཅད་རྒྱལ་བ་རྣམས་ཀྱི་སྤྱན་དུ་སླར་དུ་ནང་དུ་མི་ཞུགས་པར་བྱ་བའི་ཕྱིར། འོག་ཐམས་ཅད་རྡོ་རྗེའི་ས་གཞི། ལོགས་ཐམས་ཅད་རྡོ་རྗེའི་ར་བ་དང་དྲ་བ། སྟེང་ཐམས་ཅད་རྡོ་རྗེའི་གུར་དང་བླ་རེ། ཕྱི་རོལ་ཐམས་ཅད་ཡེ་ཤེས་ཀྱི་མེ་འོད་རབ་ཏུ་འབར། སྲུང་བའི་འཁོར་ལོ་རུ་གྱུར། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་བཛྲ། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་བཛྲ། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་བཛྲ་སྭཱ་ཧཱ། ད་དེ་ཡི་ཚེ་དབང་གི་སྔོན་འགྲོའི་རིམ་པ་གསུམ་ནི། ད་དངོས་གཞིའི་ངོ་མ་དེ་ལ་ཡང་ད་གིན་ཞུས་པ་ནང་བཞིན་དེའི་གི་དཀྱིལ་འཁོར་གྱི་ད་གཙོ་བོ་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་རང་རེད་དེ་ཡོད་རེད། གྲུབ་ཆེན་ཐང་སྟོང་རྒྱལ་པོ་སྐུ་མདོག་དམར་ནག་དབུ་སྐྲ་དང་སྨིན་མ་སྨ་ར་ཨ་ཚོམ་དང་སེ་ཁྱུ་ཁྱུ་ལོ་100་ལོན་པའི་ངང་ཚུལ་ཅན། ཕྱག་གཉིས་མཉམ་བཞག་གི་སྟེང་ལ་དབང་རྡོར་དང་གཉིས་སུ་མེད་པ་ཚེ་ཡི་བུམ་པ། དཔག་བསམ་ཤིང་གི་ཁ་རྒྱན་དང་བཅས་པ་བར་ཆད་སྲུང་བའི་ཕྱིར་རྟ་མགོས་མཚན་པ་དང་། རས་དཀར་གྱི་ན་བཟའ་དྲི་མ་མེད་པ་སོགས་རི་དྭགས་ཀྱི་པགས་པའི་སྟེང་ལ་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཅིག་མཐོང་། དེའི་དབུ་གཙུག་ཏུ་དེ་ནས་རིགས་བདག་མགོན་པོ་འོད་དཔག་མེད། དམར་སེར་སྤྲུལ་སྐུའི་ཆ་ལུགས་མཉམ་བཞག་ཚེ་བུམ་འཛིན་པ། རས་ཆུང་གི་ཞབས་ལ་དབུ་ལ་གཙུག་ཏོར་དང་། ཞབས་ལ་འཁོར་ལོ་ལ་སོགས་པ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ས་སྤྲས་པ། དེ་ནས་ན་བཟའ་ཆོས་གོས་ངུར་སྨྲིག་རྣམ་གསུམ་སོགས་ད་ལྟ་འདི་འདྲ་ཞིག་མཐོང་། དེའི་དེ་ནས་ཐང་སྟོང་རྒྱལ་པོའི་མགྲིན་པ་ལ་ཡང་བར་ཆད་སྲུང་ཡག་གི་ཆེད་དུ། ཁྲོ་བོའི་རྒྱལ་པོ་རྟ་མགྲིན། ཞལ་གཅིག་ཕྱག་གཉིས། སྐུ་མདོག་དམར་པོ། ཕྱག་གཡས་པས་པདྨས་མཚན་པའི་དབྱུག་ཏོ་དང་གཡོན་ཐོད་པ་ཁྲག་གིས་གང་བ། དེ་ནས་མགོན་པོ་དབང་པོ་ལྔའི་དབུ་རྒྱན་དང་། སློབ་མ་ལྔ་བཅུའི་དོ་ཤལ་ཅན་རུས་པའི་རྒྱན་དང་སྟག་གི་པགས་པའི་ཤམ་ཐབས་མི་ལྤགས་ཀྱི་སྙན་ལ་སོགས་པ་དང་ཁྲོ་བོ་གི་དུར་ཁྲོད་རོལ་པའི་རྒྱན་བཀོད་པ་ཕུན་སུམ་ཚོགས་པ་དང་ལྡན་པ། དེ་ནས་ཐུགས་ཀ་ལ་གུ་རུ་རིན་པོ་ཆེ། སྐུ་མདོག་དཀར་དམར་རྡོ་རྗེ་དང་ཐོད་པ་འཛིན་པ། ཐོད་དཀར་ཆོས་གོས་ཟ་འོག་གི་བེར་དང་སྙན་ཞུ་གསོལ་བ། པདྨའི་དབུ་ལ་པདྨའི་སྙན་ཞུ་གསོལ་བ། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། ཕྱག་གཡས་པས་རྡོ་རྗེ་དང་གཡོན་པས་ཐོད་པའི་ནང་ནས་ཚེ་བུམ་འཆི་མེད་བདུད་རྩིས་གང་བ་དང་བཅས། ད་ནམ་རྒྱུན་ང་ལ་གུ་རུ་རིན་པོ་ཆེ་དང་གུ་རུ་སྣང་བརྙན་མང་པོ་མཇལ་མྱོང་ཡོད་རེད་བ། ད་དེ་འདྲ་ཅིག་ཐུགས་ཀ་ལ་དེ་འདྲ་བ་ཞིག་མཐོང་། དེ་དག་གི་མཐའ་སྐོར་དུ་འཆི་མེད་རིག་འཛིན་བརྙེས་པའི་རྩ་བརྒྱུད་ཀྱི་བླ་མ། ཡི་དམ་རྒྱུད་སྡེ་བཞིའི་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ། ཉན་ཐོས་དང་རང་སངས་རྒྱས། ཆོས་སྐྱོང་སྲུང་མ། ནོར་ལྷ། གནོད་སྦྱིན་གཏེར་བདག་སོགས་ད་ལྟ་སྐྱབས་གནས་ཡོད་དོ་ཅོག་ཐམས་ཅད་སྐུ་གསོལ་བཞིན་དུ་བཞུགས་ཡོད་སྙམ་དུ་མོས་པ་མཛད་ནས། དེའི་མདུན་དུ་ནི་དེའི་ད་གསོལ་འདེབས་དང་སྔགས་ཀྱི་རྗེས་ཟློས་བྱེད་དགོས། གསོལ་འདེབས་ད་ཅིག་ངས་གསོལ་འདེབས་བརྒྱ་རྩ་རེ་འདོན་པ་ཡིན་ན་ཟེར་ནས་གསོལ་འདེབས་འདི་འདི་ཡིན་པ་རེད། འདི་གསོལ་འདེབས་འདི་དཔེ་གལ་ཆེན་པོ་རེད་འདི་ཡོད་རེད། གང་ཡིན་ཟེར་ན། ད་ང་རང་ཚང་མ་ལོ་ཚེ་རིང་པོ་དགོས་ཡོད་རེད། ཚེ་རིང་པོ་ཡོང་ཡ་ལ་ཚང་མས་ཡིད་སྨོན་བྱེད་ཀྱི་ཡོད་རེད། ཚེ་རིང་པོ་དགོས་ན་ཨ་ནི་མགོན་པོ་ཚེ་དཔག་མེད་ལ་ཡང་གསོལ་བ་བཏབ་དགོས་རེད། དེ་ཙང་དེ་ཡིན་དུས་མགོན་པོ་ཚེ་དཔག་མེད་ཀྱི་གསོལ་འདེབས་འདིའི་ནང་ལ་ཡོད་རེད། དེ་ནས་ཡིན་ནའི་ད་བར་ཆད་ཞི་བའི་གི་སྨོན་ལམ་མང་པོ་རྒྱག་གི་ཡོད་རེད། ནད་དང་གནོད་པ་ལ་སོགས་པ་འདི་འདྲའི་མི་ཡོང་ཡ་ལ་སྨོན་ལམ་མང་པོ་རྒྱག་གི་ཡོད་རེད། དེ་ནས་ཡིན་ནའི་བར་ཆད་ད་གདོན་བགེགས་རྒྱལ་འགོང་ལ་སོགས་པ་ད་འདི་འདྲའི་གི་གནོད་པ་སྲུང་ཡ་མཆོག་ཏུ་གྱུར་པ་དེ་ནི་ཁྲོ་བོ་རྟ་མགྲིན་ཡིན་པ། དེ་ཡིན་དུས་ད་ནི་རྟ་མགྲིན་གྱི་གསོལ་འདེབས་ཡང་དེའི་ནང་ལ་ཡོད་རེད། དེ་ནས་ད་ལྷ་ཚང་མ་སངས་རྒྱས་ཚང་མ་ལ་གཅིག་པ་རེད་མ་གཏོགས། ཐུགས་རྗེ་ལ་ཉེ་རིང་དང་། མཁྱེན་པ་ལ་ཆེ་ཆུང་དང་། ནུས་པ་ལ་ཡང་མགྱོགས་བུལ་གྱི་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མེད་ཀྱི་ཐོག་ནས་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། ང་རང་ཚོ་བོད་གངས་ཅན་པ་ཚོ་རེད། ང་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་རེད། དེ་ད་གུ་རུ་རིན་པོ་ཆེ་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་ཡོད་རེད། གང་ཡིན་ཟེར་ན་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ཡ་གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དར་རེད། མཁན་ཆེན་ཞི་བ་འཚོ་ཕེབས་ནས་གཙུག་ལག་ཁང་བཞེངས་གནང་ཡ་རེད། ཅིག་དགེ་ཚུལ་སློང་གི་སྡོམ་པ་བཀོད་གནང་ཡ་རེད། དེ་འདྲའི་གནང་དུས་སྐབས་ལ་ཡང་ལྷ་སྲིན་སྡེ་བརྒྱད་ད་བོད་ཀྱི་གཞི་བདག་ལ་སོགས་པ་སྡེ་བརྒྱད་ཀྱིས་ནི་བར་ཆད་ཆེན་པོ་བརྩམས་བྱས། རྩ་ནས་ཡང་ཁ་སོ་རེད། གནང་མ་ཐུབ་པའི་སྐབས་ལ་ཡང་ཨ་ནི་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ཤིང་། གུ་རུ་རིན་པོ་ཆེ་གིས་དེ་ནི་ནག་ཕྱོགས་ཐམས་ཅད་ཚར་བཅད། དཀར་ཕྱོགས་ཐམས་ཅད་ལ་ཡང་བཀའ་བསྒོ་དམ་བཞག་གནང་། དེ་འདྲའི་གི་ཐུགས་རྗེ་ལ་བརྟེན་ནས་ནི་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་བ་རེད། ཨ་ནི་བར་དུ་ད་ལོ་མང་པོའི་རིང་ལ་ཡང་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་ཞིག་དར་ཡག་གི་ཡང་གུ་རུ་རིན་པོ་ཆེ་ཐུགས་རྗེ་ཡིན་པ་རེད། གང་ཡིན་ཟེར་ན་བོད་ཀྱི་ཆོས་སྐྱོང་རྒྱལ་པོའི་གཉེན་གཅིག་པུ་ཟེར་བྱུང་བ་རེད། དེ་ད་ལྟ་ད་ང་རང་ཚོ་དུས་ཚོད་གཉན་འཕྲང་ཅན་འདི་འདྲ་ཡི་སྐབས་ལ་ཡིན་ན་ཡང་སངས་རྒྱས་གཞན་ལས་ཐུགས་རྗེ་ལྷག་པར་དུ་མྱུར་བ་དེ་གུ་རུ་རིན་པོ་ཆེ་རེད་དེ་ཡོད་རེད། འདི་ཡིན་དུས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ན་ཨ་ནི་རང་གཞན་ཚང་མའི་དོན་དེ་བདེ་བླག་ཏུ་འགྲུབ་ཐུབ་ཡ་ཞིག་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་གུ་རུ་རིན་པོ་ཆེའི་གསོལ་འདེབས་ཡང་འདིའི་ནང་ལ་ཡོད་རེད། དེ་ནས་ཡིན་ནའི་ད་ལྟ་གྲུབ་ཆེན་ཐང་སྟོང་རྒྱལ་པོ་ད་ཅི་ཞུས་པ་ནང་བཞིན་ང་རང་ཚོ་བོད་རང་གི་བླ་མ་རེད། ཨ་ནི་ཁོང་གི་སྐུ་ཚེ་དང་མཛད་པ་འཕྲིན་ལས་གང་གི་ཆ་ནས་འགྲན་གྱི་དོ་མེད། ཨ་ནི་ད་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་ཆད་པ་ཚང་མའི་བློ་རྩོད་མེད་ཡོངས་གྲགས་ལ་བརྩིས་ཏེ་ཡང་གྲུབ་ཆེན་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ཨ་ནི་ཁོང་གི་གསོལ་འདེབས་ཡང་འདིའི་ནང་ལ་ཡོད་རེད། དེ་ནི་ང་ཚོ་ད་ག་ད་སྐྱེས་པའི་གཞུག་གུ་ལ་ཡ་ཚེ་རིང་པོ་ག་ཚོད་ཅིག་བསྡད་པ་ཡིན་ནའི་ཐ་མ་དེ་ཤི་རྒྱུ་རེད། ཤི་རྒྱུ་རེད་མ་གཏོགས་སྐྱེས་ནས་མ་ཤི་བ་སྡོད་མཁན་ཟེར་མཁན་དེ་རྩ་ནས་ཡོད་མ་རེད། འདི་ཤི་བའི་ཉིན་མོ་དེ་ང་ཚོ་ཚང་མ་ལ་རེ་བ་བྱེད་ཡག་ལ་འདི་བདེ་བ་ཅན་ལ་སྐྱེ་ཡག་ལ་རེ་བ་བྱེད་ཀྱི་ཡོད་རེད། འདི་བདེ་བ་ཅན་ལ་སྐྱེ་དགོས་ན་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་དགོས་རེད། སྤྱིར་བཏང་སངས་རྒྱས་ཀྱི་ཞིང་ཁམས་ལ་སྐྱེ་ཡག་ཟེར་ཡག་དེ་ལས་སླ་པོ་ཡོད་མ་རེད། སངས་རྒྱས་ཀྱི་ཞིང་ཁམས་ལ་སྐྱེ་ཡག་ལ་ཡང་རང་ལ་ཡང་ཅིག་རྟོགས་པ་རེ་ཕྲན་བུ་དགོས་ཀྱི་ཡོད་ས་རེད། ཡིན་ན་ཡང་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་ལ་ཡང་ཁོང་གིས་དམིགས་བསལ་གྱི་ཐུགས་བསྐྱེད་གནང་བྱས། ཅིག་རང་ལ་ཉམས་དང་རྟོགས་པ་དེ་འདྲ་གང་ཡང་མེད་པའི་སོ་སོའི་སྐྱེ་བོ་ཐ་མལ་པ་ཡིན་ན་ཡང་། དེ་ནས་ག་ཞུ་བ་རེད་ད། སོ་སོའི་ངོས་ནས་དད་པ་དང་ཡིད་ཆེས་དང་ཐེ་ཚོམ་མེད་པར་གསོལ་བ་བཏབ་ན་ཨེ་ནི་མི་སོ་སོའི་སྐྱེ་བོ་ཡིན་ན་སྐྱེ་ཐུབ་ཀྱི་ཡོད་གསུངས་པ་རེད། དེ་ཞིང་ཁམས་གཞན་ལ་མེད་པའི་ཁྱད་ཆོས་དེ་དེ་འདྲའི་རིགས་ཆགས་ཀྱི་ཡོད་རེད། ད་དེ་དུས་ཙ་ནས་ཨེ་ནི་བདེ་བ་ཅན་ལ་སྐྱེ་དགོས་ན་མགོན་པོ་འོད་དཔག་མེད་གསོལ་བ་བཏབ་དགོས་རེད། དེ་ཡིན་དུས་མགོན་པོ་འོད་དཔག་མེད་ཀྱི་གསོལ་འདེབས་ཡང་འདིའི་ནང་ལ་ཡོད་རེད། དེ་ཡིན་དུས་ཙ་ནས་གསོལ་འདེབས་འདི་དངོས་གནས་འདི་ཕྱི་བར་དོ་གསུམ་ཆར་ལ་ཡང་ད་གལ་ཆེན་པོ་ཡིན་ཏེ། དེ་འདྲ་ཅིག་རེད་ཡོད་རེད། དེ་ནི་འདིའི་རྗེས་ལ་ཡང་སྔགས་ཚིག་སྒྲུབ་ཀྱི་སྔགས་རྗེས་ཟློས་བྱས་ཡོད་རེད། དེ་ཡིན་ནི་ད་ཅི་ཞུས་པ་ནང་བཞིན་སྔགས་སྟོང་ཕྲག་ལ་བགྲངས་ན། ཚིག་གསོལ་འདེབས་བརྒྱ་རྩ་རེ་དང་སྔགས་སྟོང་ཕྲག་ལ་བགྲངས་པ་ཡིན་ན་ཨ་ནི་ལོ་བརྒྱ་ཐུབ་པ་ཐེ་ཚོམ་མེད་གསུངས་ཡ་དེ་འདྲ་རེད། ད་ཡང་དེ་ཁས་ལེན་དམ་བཅའ་ལ་དེ་འདྲ་བྱེད་དགོས་ཡ་ཁྱད་པར་ཡོད་མ་རེད། སོ་སོ་ཡི་ག་ཚོད་ཤེས་མཁན་དང་དོན་ཡག་ག་ཚོད་སྤྲོ་བ་ཡོད་ན་དེ་འདྲ་བཏོན་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། ད་ཡིན་གཅིག་མིན་གཅིག་དབང་ཞུས་པའི་མཇུག་ལ་ཡང་ཁས་ལེན་བྱས་ཏེ་ཡིན་གཅིག་མིན་གཅིག་འདོན་དགོས་ཡ་དེ་འདྲ་དེ་ཡོད་མ་རེད། ད་འདོན་པ་ཡིན་ན་ཞེ་དྲག་ཕན་ཡོན་ཆེན་པོ་ཡོད་རེད། ཚེ་འདི་ལ་ཡིན་ན་བགེགས་བར་ཆད་སེལ་ཡ། སྐྱེ་བ་ཕྱི་མ་ལ་ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ། བར་དོའི་གནས་སྐབས་སུ་ཡིན་ན་ཡང་འཇིགས་སྐྲག་ལས་གྲོལ་ཡག་ལ་སོགས་པ་ད་གང་ལྟར་འདི་ཕྱི་བར་དོ་གསུམ་ཆར་ལ་ཡང་གསོལ་འདེབས་འདི་ད་དཔེ་གལ་ཆེན་པོ་ཆགས་འདུག་དེ་རེད། འདི་གི་ད་གསོལ་འདེབས་དང་སྔགས་ཀྱི་རྗེས་ཟློས་གནང་རོགས་གནང་། ཧྲཱིཿ་ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་གསོལ་བཏབ་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཧྲཱིཿ་ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་གསོལ་བཏབ་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཧྲཱིཿ་ཧྲཱིཿ། སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་དབྱིངས་འདུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་སྲོག་དང་བསླུ་བ་མེད། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སོལ། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། ཨོཾ་ཨ་པ་ར་ཎི་ཛི་བནྡྷེ། གུ་རུ་པདྨ་གུཔྟ། པུ་ཎྱ་ཛྙཱ་ན། ཨཱ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། ཨོཾ་ཨ་པ་ར་ཎི་ཛི་བནྡྷེ། གུ་རུ་པདྨ་གུཔྟ། པུ་ཎྱ་ཛྙཱ་ན། ཨཱ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། ཨོཾ་ཨ་པ་ར་ཎི་ཛི་བནྡྷེ། གུ་རུ་པདྨ་གུཔྟ། པུ་ཎྱ་ཛྙཱ་ན། ཨཱ་ཡུ་སིདྡྷི། ཧྲཱིཿ་ཧྲཱིཿ་ཧྲཱིཿ། འོ་ད་འདི་ལྟར་གསོལ་འདེབས་དང་སྔགས་འདི་རེད། འདི་ཞེ་དྲག་གི་ད་ཕན་ཡོན་ཆེན་པོ་ཡོད་གསུངས་པ་རེད། ད་དེ་ནས་བྱིན་རླབས་ཞུ་ཡ། ད་འདུག་སེ་གསོལ་བ་བཏབ་ནས་དེ་ནས། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་བཞུགས་པའི་སྐུ་མགོན་དཔག་ཏུ་མེད་པ་དང་། རྟ་མཆོག་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ལ་བཞུགས་པའི་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་རྒྱལ་བ་གཟི་བརྗིད་ཀྱི་རྒྱལ་པོ། ལྷོ་ནུབ་རྔ་ཡབ་དཔལ་རི་པདྨ་འོད་ཀྱི་གཞལ་ཡས་ནས་བཞུགས་སློབ་དཔོན་ཆེན་པོ། ཀུན་འདུས་གྲུབ་ཆེན་ལྕགས་ཟམ་པ་ལ་སོགས་པ་ནས་ཐུགས་རྒྱུད་བསྐུལ་ནས་ཨ་ནི་དེ་དག་གི་ཐུགས་ཀ་ནས། མཁྱེན་བརྩེ་ནུས་གསུམ་གྱི་བྱིན་རླབས་ནུས་མཐུ་ཐམས་ཅད་འོད་ཟེར་ཁ་དོག་ལྔ་ལྡན། འཆི་མེད་བདུད་རྩིའི་རླན་དང་བཅས་པའི་རྣམ་པ་ཁ་བ་བུ་ཡུག་འཚུབས་པ་ལྟ་བུ་བྱོན་ནས། དེ་ནས་རང་གི་སྒོ་གསུམ་ནས་མར་ཐིམ་པས་ལུས་ཀྱི་བ་སྤུའི་བུ་ག་དབང་པོའི་སྒོ་དོར་ཚང་མ་ལ་ཁ་བ་བབས་པ། རྒྱ་མཚོ་ཆེན་པོ་ལ་ཆར་བབས་པ་བཞིན་སིམ་སིམ་ཐིམ་པས་འཆི་མེད་ཚེ་ཡི་དངོས་གྲུབ་མ་ལུས་པ། ཐོབ་བྱུང་སྙམ་པའི་ཐུགས་སྨོན་མཛད་པར། དེ་ནས་ཚེ་འགུགས་པའི་ལས་སུ་དམིགས་པ་དེ་བཞིན་དུ། སློབ་དཔོན་དང་དེ་གའི་དགེ་སློང་རྣམས་ཀྱི་ཐུགས་ཀ་ནས་འོད་ཟེར་ཁ་དོག་ལྔ་ལྡན་འཕྲོས་པའི་དེ་ལ་འབྱུང་བ་ལྔ་ལ་དབང་བསྒྱུར་བའི་ཚེ་འགུགས་ཀྱི་ལྷ་མོ་དཀར་སེར་དམར་ལྗང་མཐིང་གའི་མདོག་ཅན་མདའ་དར་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་དྲིལ་བུ་ཐོགས་པ་བྱས་ཤིང་མ་ངེས་པ་ཉི་ཟེར་གྱི་གུར་ལྟར་འཕྲོས། ནམ་མཁའི་གར་ཁྱབ་ཀྱི་སྣོད་བཅུད་འབྱུང་ཁམས་ཐམས་ཅད་ལ་ཁྱབ་པའི་འཆི་བདག་སྲོག་གཅོད་ཀླ་ཀློའི་རྣམས་དཔའ་གང་ཞིང་ཚར་བཅད། རང་གི་སྲོག་གི་བཞོན་པའི་རླུང་དང་ཡིད་ཀྱི་དེའི་བཞོན་པ་ཅན་གྱི་ཤེས་པ་དང་། ཚེ་ཞིང་རླུང་སེམས་ཀྱི་འཕེལ་འགྲིབ་ལས་ཆ་འགྲིག་བྱེད་པ་དང་སླ་ཞིང་དེ་དག་གི་བག་ཆགས་ཀྱི་རང་བཞིན་གྱི་རྣམ་པར་ཤར་བ། གང་དག་དབྱངས་ཅན་རྐྱང་པ་གདན་གྱི་འབྱུང་པོའི་ཐོད་པ་མ་ལུས་པ་ཨ་དང་ཎི་ལ་སོགས་པའི་ཡིག་འབྲུ་དང་། ཕྱག་མཚན་བཀྲ་ཤིས་རྫས་རྟགས་ལ་སོགས་པ་རྣམ་པར་བསྡུས་ནས་སྙིང་གའི་ཚེ་རྫས་དང་། སྒྲུབ་རྫས་རྣམས་ལ་ཐིམ་པས་བླ་ཚེ་ཉམས་པ་ཐམས་ཅད་སོར་ཆུད་དེ་འཆི་མེད་ཚེ་ཡི་དངོས་གྲུབ། སྒྲུབ་རྫས་རྣམས་ལ་ཐིམ་པས་ཤི་བའི་བདུད་རྩི་བཅུད་ལེན་དུ་གྱུར་སོང་སྙམ་པའི་མོས་པ་མཛོད། རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་དང་མཇལ། ཚེ་བདག་ཆེན་པོ་མཁའ་འགྲོའི་ཚོགས་དང་། རྡོ་རྗེ་ཚེ་མཆོག་སྒྲུབ་པའི་ལས་སུ་ཚེ་བདག་ཆེན་པོ་མཁའ་འགྲོའི་ཚོགས་རྣམས་ཀྱིས། རྡོ་རྗེ་ཚེ་མཆོག་སྒྲུབ་པའི་ལས་ཚེ་བདག་ཆེན་པོ་མཁའ་འགྲོའི་ཚོགས་རྣམས་ཀྱིས། ཚེ་བདག་ཆེན་པོ་མཁའ་འགྲོའི་གཙོ་མོ་དེ། རྡོ་རྗེ་ཚེ་སྒྲུབ་འགྲུབ་པའི་ལས་སུ་སྦྱོར། མ་ཧཱ་བྷ་ར་ཏ་འགྲུབ་པའི་ལས་སུ་སྦྱོར། མ་ཧཱ་བྷ་ར་ཏ་འགྲུབ་པའི་ལས་སུ་སྦྱོར། རྩ་བ་དང་རྒྱུད་པ་གཅིག་པའི་དཔལ་ལྡན་བླ་མ་དམ་པ་ཐུབ་པ་བཅོམ་ལྡན་འདས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་ལྷ་ཚོགས་རྩ་གསུམ་རྒྱལ་བ་རྣམས་ཀྱི་རྡོ་རྗེ་སློབ་མ་འདི་རྣམས་ཀྱི་ཚེ་མི་ཤིགས་པའི་རྡོ་རྗེར་གྱུར་ཅིག་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག་མི་ནུབ་པའི་རྒྱལ་མཚན་དུ་གྱུར། འཆི་མེད་ཚེ་ཡི་རིག་འཛིན་བརྙེས་པར་གྱུར་ཅིག་རྩ་བརྒྱུད་བླ་མ་ཡི་དམ་མཁའ་འགྲོ་ཡི། མཐུ་དང་ནུས་པའི་བྱིན་རླབས་འོད་ཀྱིས་ནི། བཀའ་བརྒྱད་ནན་ཏན་པ་ཅི་བྱ་བ། འཆི་མེད་ཚེ་དང་ཡེ་ཤེས་འཆི་མེད་མངོན་དུ་གྱུར། སླར་ཡང་ཚེའི་བཅུད་བསྡུ་བའི་སླད་དུ་ཐུགས་མཐུན་དམིགས་པ་འདི་བཞིན་དུ་གནང་བར་ཞུ། མདུན་བསྐྱེད་ཀྱི་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ནས་དམར་པོ་ལྕགས་ཀྱུའི་དབྱིབས་ཅན་དཔག་ཏུ་མེད་པ་བྱོན། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ་པ་དེ་དག་ལ་གནས་པའི་སྡེ་བརྒྱད་མ་རུངས་པ་རྣམས་ཀྱིས་ཁྱེད་རང་རྣམས་ཀྱི་བླ་ཚེ་བསྐུལ་བ་ཁྱེར་བ་ཡར་ལ་རྒྱབ་ཕྱོགས་སུ་གྱུར་པ་ཐམས་ཅད། བན་བོན་མཐུ་བོ་ཆེ་རྣམས་ཀྱི་སྔགས་དང་རྫས་དང་བསམ་གཏན་གྱི་སྦྱོར་བའི་ཚེ་སྲོག་འཕྲོག་པ་ཐམས་ཅད་ཁ་བྲལ་གྱི་སྒོས་ལྕགས་ཀྱུས་བསྡུས་པ་དང་རང་དབང་མེད་པར་གྱུར་ཏེ་བུམ་པའི་ནང་དུ་ཐིམ་པར་གྱུར། དེ་བཞིན་དུ་འོད་ཟེར་དེ་ཡིས་འབྱུང་བ་བཞི་ཡི་ཁམས་ཐམས་ཅད་ལ་ཁྱབ། ས་ཡི་བཅུད་སའི་བཅུད་སའི་བཅུད་ནི་དེ་ཉིད་ཀྱི་གླིང་ཕྲན་གྱི་ཁོར་ཡུག་ལྕགས་ཀྱི་རི་བོ་ལ་སོགས་པ་ས་ཡི་བཅུད་ས་དེ་སྟོན་པ་དང་། ཕྱིའི་རྒྱ་མཚོ་ཆེན་པོ་རོ་ཡི་མཚོ་དེ་གངྒཱ་ལ་སོགས་པ་ཆུ་བོ་ཆུ་ཀླུང་ཕྲན་པ་ཆུ་མིག་ལ་སོགས་པ་གོང་བཞིན་ཆུ་ཡི་དཀྱིལ་འཁོར་ལ་ཐིམ་པས་སྡིག་ལྟུང་འཁོར་སྒྱུར་གྱི་ལས་བྱས་པའི་ལུས་དང་སྐྱེ་འགྲོའི་རྟག་ཏུ་ངན་པ་དང་ཁྱིམ་གྱི་མེ་དང་བསྲེག་པའི་མེ་དང་བརྡབ་པ་དང་རྩུབ་པ་ལས་བྱུང་བའི་མེའི་རྒྱུན། ཉི་ཟླ་ནོར་བུའི་འོད་ལ་སོགས་པ་མེའི་བཅུད་དྲོད་དང་བཀྲག་མདངས་གཟི་བརྗིད་ནུས་མཐུ་ཕུན་སུམ་ཚོགས་པ་ཐམས་ཅད་འོག་གཞི་རླུང་གི་དཀྱིལ་འཁོར་ལ་ཕོག་པས་སྡིག་ལྟུང་འཁོར་སྒྱུར་གྱི་ལས་བྱས་པའི་ལུས་དང་སྐྱེ་འགྲོའི་ལུས་ལ་གནས་པའི་ལས་དང་ཡེ་ཤེས་ཀྱི་མེ་དང་ཡང་ཞིང་གཡོ་བ་རླུང་གི་བཅུད། ཡང་གསང་སྟོབས་དང་ལྡན་པ་ཐམས་ཅད་དུས་གསུམ་གྱི་སེམས་ཅན་ལ་ཕོག་པས་མཁྱེན་ལྡན་གྱི་པཎྜི་ཏ་དང་། སྟོབས་ལྡན་གྱི་རྒྱལ་པོ་དང་མཐུ་ལྡན་གྱི་རིག་པ་འཛིན་པ་ལ་སོགས་པའི་མཁྱེན་བརྩེ་ནུས་མཐུ་གཟི་བརྗིད་ཐམས་ཅད་འོད་ཟེར་ཁ་དོག་ལྔ་ལྡན་འཆི་མེད་བདུད་རྩིའི་རླན་དང་བཅས་པའི་ནང་དུ་སྤྱན་དྲངས་ཏེ་བུམ་པའི་ནང་དུ་ཞུགས་པར། བུམ་པའི་བདུད་རྩི་མ་ཤོར། གྲུབ་ཐོབ་ཆེན་པོའི་ཕྱག་གིས་བུམ་པའི་ནང་དུ་ཞུགས་པ་ནི་བུམ་པའི་བདུད་རྩི་མ་ཤོར་ཁ་ནས་བདུད་ཀྱི་བདུད། དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱི་སྐུ་ལུས་ལས་ཀྱང་བདུད་རྩིའི་རྒྱུན་བབས་གཞན་དུ་གོ་ས་མེད་པར་ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་སྒོ་ནས་མར་བྱུང་ལུས་ཀྱི་མདངས་ཁེངས་རྩ་ཁམས་ཐམས་ཅད་ལ་ཁྱབ་པས། འཆི་བ་མེད་པའི་ཚེ་འགྱུར་བ་མེད་པའི་ལང་ཚོ་རྟག་བརྟན་ཞབས་ཕྱི་དང་འདྲ་བ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྐུར་གྱུར་པའི་མོས་འཆི་མེད་ཚེ་ཡི་བཅུད་ལེན་གྱི་ལས་ཐབས་ཀྱི་རྫས་ཁྱེད་རང་རྣམས་ཕྱག་གཡས་སུ་ཕུལ་བ་ལ་བརྟེན་ནས་ཐབས་བདེ་བ་ཆེན་པོ་མཆོག་ཏུ་མི་འགྱུར་བ་རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། བཀྲ་ཤིས་ཚེ་དང་དཔལ་གྱི་ཚེ། སྙིང་པོ་འདུས་པའི་བཅུད་ཀྱིས། ཚེ་རིང་བུ་ཡི་བཟང་། ཡེ་ཤེས་བཅོམ་ལྡན་ཚེ་དཔག་མེད། ཞལ་མཐོང་འགྱུར་བ་དོན་མེད་ས། འཆི་མེད་ཚེ་ཡི་བཅུད་ལེན་འདི་ལ་ཤེས་རབ་ཀྱི་རྫས་ཁྱེད་རང་རྣམས་ཕྱག་གཡོན་དུ་ཕུལ་བ་ལ་བརྟེན་ཤེས་རབ་སྟོང་པ་ཉིད་ཅིས་ཀྱང་མི་ཤིགས་པ། རྡོ་རྗེ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། རིག་པའི་བློ་དང་རྣམ་དཔྱོད་ཤེས་རབ་དང་། སྲིད་དང་ཞི་བའི་དཔལ་འབྱོར་གང་ལ། དེ་ཀུན་ལྷུན་གྱིས་གྲུབ་པར་མཛད་དུ་གསོལ། དེ་ལྟར་བསྟན་པར་བྱ་བའི་དོན་དུ་ཡི་གེའི་དཀྱིལ་འཁོར་གྱི་འོག་ན་ལྷ་ཚོགས་རྣམས་ཀྱི་ཚེ་ལ་དབང་བའི་དྲང་སྲོང་རིག་པ་འཛིན་པའི་ཚོགས་སུ་གྱུར་པ་ནི། བཀྲ་ཤིས་པའི་ཚིག་གི་སྔགས་སོགས་ཀྱི་མེ་ཏོག་མན་དཱ་ར་བའི་ཆར་བབས་པས་ཀྱང་བརྟན་པར་བྱས་པའི་མོས་པ་མཛོད། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་མཐོང་། མི་ཡི་སེང་གེ་འཇིག་རྟེན་ཐམས་ཅད་དུ། སྙིང་རྗེ་ཅན་གྱི་གྲོགས་པོ་འཇིགས་པ། སྦྱིན་པའི་སྟོབས་ཀྱིས་དགྲ་ནི་དྲག་པོར་འཇོམས། སྦྱིན་པ་ཐམས་ཅད་ཚེ་ཡང་འཕེལ་བར་འགྱུར། བརྩོན་འགྲུས་ཐམས་ཅད་སངས་རྒྱས་ཡང་དག་མི་ཡི་སེང་གེ་ཚུལ་ཁྲིམས་སྟོབས་དང་ལྡན། སྙིང་རྗེ་ཅན་གྱི་གྲོགས་པོ་འཇིགས་པ་དང་། ཚུལ་ཁྲིམས་སྟོབས་ཀྱིས་དགྲ་ནི་དྲག་པོར་འཇོམས། ཚུལ་ཁྲིམས་དག་ནི་ཚེ་ཡང་འཕེལ་བར་འགྱུར། འདོད་ཆགས་སྟོབས་ཀྱིས་སེམས་ནི་ཡང་དག་སྤང་། དེ་ཡིས་སེམས་ཀྱི་བཟོད་པའི་སྟོབས་དང་། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་དང་། བཟོད་པའི་སྟོབས་ཀྱིས་ངག་ནི་དག་པར་འགྱུར། བཟོད་པ་དག་ནི་ཚེ་ཡང་འཕེལ་བར་འགྱུར། བརྩོན་འགྲུས་དག་གིས་སེམས་ནི་ཡང་དག་སྤང་། དེ་ཡིས་སེམས་ཀྱི་བརྩོན་འགྲུས་སྟོབས་དང་ལྡན། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་དང་། བརྩོན་འགྲུས་སྟོབས་ཀྱིས་ངག་ནི་དག་པར་འགྱུར། བརྩོན་འགྲུས་དག་ནི་ཚེ་ཡང་འཕེལ་བར་འགྱུར། བསམ་གཏན་སྟོབས་ཀྱིས་སེམས་ནི་ཡང་དག་སྤང་། དེ་ཡིས་སེམས་ཀྱི་བསམ་གཏན་སྟོབས་དང་ལྡན། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་དང་། བསམ་གཏན་སྟོབས་ཀྱིས་ངག་ནི་དག་པར་འགྱུར། བསམ་གཏན་སྟོབས་ཀྱིས་ཚེ་ཡང་འཕེལ་བར་འགྱུར། ཤེས་རབ་སྟོབས་ཀྱིས་སེམས་ནི་ཡང་དག་སྤང་། དེ་ཡིས་སེམས་ཀྱི་ཤེས་རབ་སྟོབས་དང་ལྡན། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་དང་། ཤེས་རབ་སྟོབས་ཀྱིས་ངག་ནི་དག་པར་འགྱུར། ཤེས་རབ་སྟོབས་ཀྱིས་ཚེ་ཡང་འཕེལ་བར་འགྱུར། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། མཁྱེན་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་ཉིས་བརྒྱ་ཐམ་པ་བདེ་བའི་རྒྱུ། དཔོན་སློབ་མི་འགྲོ་ལྷན་ཅིག་འཛོམས། སྐུ་ཚེ་མི་འགྱུར་ས་ཡི། བྱ་བཟང་ཞབས་ཏོག་རྒྱུན་མི་ཆད། ཡིད་ལ་མཆོད་པའི་དོན་དུ་འགྱུར། ཉིན་མོ་བདེ་ལེགས་མཚན་བདེ་ལེགས། བདེ་འགྲོ་ཀུན་ལ་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་པ། ཀུན་ཏུ་ཀུན་གྱི་མདུན་དུ་བདེ་ལེགས། འོ་ད་དེ་གི་ཆོས་འབྲེལ་ཚེ་དབང་ཞུས་པ་ཡིན། དེ་མི་མང་པོ་ཅིག་གིས་འདའ་གི་འདུག་ཚ་གི་འདུག་ཨ་ནི་གནོད་པ་འདུག་ཨ་ནི་ཅིག་ཟེར་མཁན་མང་པོ་ཞིག་འདུག་དེ་ཚོ་ཚང་མ་ལ་ཡང་བཀག་འགོག་རྒྱག་རོགས་ཞེས་ཟེར་མཁན་མང་པོ་འདུག་མི་རེ་རེ་བྱས་ནས་བཀག་འགོག་རྒྱག་དགོས་བྱུང་བ་ཡིན་ན་དུས་ཚོད་ཀྱི་ང་ཡང་མི་འདུག་ལ། ཨ་ནི་མང་པོ་རྒྱས་པ་ཅིག་བཤད་ཐུབ་ཡག་ག་མི་འདུག་དེ་ལས་ད་ལྟ་ཚང་མ་ཡོད་ཐོག་ནས་ཚང་མ་མཉམ་དུ་ཨ་ནི་ངས་ད་བཀག་འགོག་རྒྱས་པ་ཞིག་ཡིན། ཨ་ནི་ཁྱེད་ཚང་མས་ད་བཀག་འགོག་དེ་ད་ལྟ་ཐུབ་པའི་བཀག་འགོག་ཡིན་ཡོད་རེད། དེ་བཞིན་ཞུས་པ་དེ་ཚོ་སངས་རྒྱས་ཚང་མ་ལ་གཅིག་པ་རེད་མ་གཏོགས། མཆོག་དམན་ཁྱད་པར་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ཅིག་ཕར་སོང་རེད། ད་བཀའ་སློབ་ཀྱི་ཁྱད་པར་ཏོག་ཙམ་ཡོང་གི་ཡོད་ཡིན་པ་རེད། དེ་བཅུ་པ་དེ་དེ་ནི་ཁོང་གི་གཅུང་རྡོ་རྗེ་རིན་ཆེན་གྱིས་གུ་རུ་རིན་པོ་ཆེའི་སྐུ་མདུན་ནས་གསན་བྱས། སྔ་རབས་ཀྱི་བོན་ཚོ་དུ་ཡི་དམ་ཡང་ཕུར་གཉིས་བྱས་ནས། ཡང་དག་ཧེ་རུ་ཀ་དང་རྡོ་རྗེ་ཕུར་པ་གཉིས་ཡིན་པ་རེད། དེ་ནས་བོན་དཀོན་མཆོག་རྒྱ་མཚོའི་དུས་སུ་དེ་ཡང་འགྲོ་དོན་དུས་ལ་བབ་བྱས། ཕྱི་འགྱུར་གསར་མ་ལ་བྱས་ནས་ས་སྐྱ་པའི་གྲུབ་མཐའ་དབུ་བརྙེས་པ་རེད། དེ་ནས་ནི་སྔོན་གྱི་ཆོས་སུ་ཕར་གཏེར་ལ་སྦས་པ་རེད། དེ་འདྲ་གསུང་གི་ཡོད་རེད། དེ་ཡིན་ན་ཡི་དམ་ཡང་ཕུར་གཉིས་ཀྱི་ཆོས་སྐྱོང་གི་གསུང་ལུང་བྱུང་རྗེས་གཏེར་ལ་སྦས་མ་ཐུབ་པ་ད་ལྟ་ཡང་ཨེ་ནས་གནང་དང་གནང་བཞིན་པ་དེ་ནང་ནས་ཕུར་པ་དེ་ད་ད་ལྟ་ཧ་ཅང་རེད། ད་རྒས་རྒས་གསུང་ཡ་མང་པོ་ཡོད་རེད་ལ། ཨེ་ནས་དེ་ཚོགས་པ་བྱས་ནས་རང་ཕུར་པའི་སྒྲུབ་མཆོད་དང་ཟབ་རྒྱས་དེ་ཚོ་ཚོགས་ཡ་ཡོད་རེད། དེ་ཙང་དེ་ཡིན་དུས་ཙང་འདི་བྱིན་རླབས་ཀྱི་ཚན་ཁ་བོན་གྱི་གདུང་གི་བརྒྱུད་པ་དང་། ཕུར་པའི་ཆོས་ཀྱི་བརྒྱུད་པ་གཉིས་དེ་ཧ་ལམ་བར་མ་ཆད་པར་གྱི་མ་མཉམ་དུ་ད་ལྟ་བར་དུ་འགྲོ་ཞུ་གི་ཡོད་རེད། དེ་ཡིན་དུས་དེ་བྱིན་རླབས་ཀྱི་ཚན་ཁ་གཞན་དང་མ་འདྲ་བ་ཡིན་ཟེར་ཞུ་གི་ཡོད་རེད། དེ་ཡིན་དུས་འདིའི་སྒོ་ནས་ངས་མ་ཕུར་པའི་བཀའ་བསྒོ་ཞིག་འདོན་གྱི་ཡིན། ཚང་མས་སྤྱན་མིག་ཡག་པོ་གནང་རོགས་གནང་། སྨོན་ལམ་ཡག་པོ་རྒྱབ་རོགས་གནང་། དེ་འདི་བྱས་ན་བར་ཆད་སེལ་ཐུབ་ཀྱི་རེད། དེ་ནས། བགེགས་དང་བར་ཆད་རྡོ་རྗེ་ཕུར་པའི་དགྲ་ཟེར་ནས་གུ་རུ་རིན་པོ་ཆེའི་གསོལ་འདེབས་ཀྱི་ནང་ལ་དེ་འདྲ་ཡོད་པ། དེ་ཡིན་དུས་དེ་ནི་ཁྱོད་ཕུར་པ་དེ་རྒྱལ་བ་ཐམས་ཅད་ཀྱི་ཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས། དེ་ནི་གདུག་པ་ཅན་དེ་འདུལ་བའི་ཆེད་དུ་ཁྲོ་བོའི་དབང་པོའི་སྐུར་བསྟན་པ་དེ་འདྲ་ཞིག་ཡིན་པ་རེད། དེ་ཡིན་དུས་དེ་ཁྱེད་རང་ཚོ་ཚང་མས་དམིགས་པ་ཡག་པོ་གནང་རོགས་གནང་། ཨོཾ་སུམྦྷ་ནི་སུམྦྷ་ནི། ག་ར་ཎ་ག་ར་ཎ། ག་ར་ཎ་ག་ར་ཎ། ཨོཾ་ཨཱ་ན་ཡ་ཧོ་བྷ་ག་ར་བྷྱ་ར་ཛ། བཛྲ་ཀ་ལི་ཀ་ར་སྭ་བི་དྷི་ཀ་ཏ་བ་ཏི་ཏ་ས་ཏ་ན་བཛྲ་ཀོ་ཏ་ཧུ་ཀ་ར་བ་ཏ་བ་ཏ་བི་ཛ། ཨ་ན་ན་བཛྲ་ཀོ་ཏ་མི་ལ་དེ་ལ་ཨོཾ་ད་ད་བཛྲ་ཀོ་ཏ་ཡ་མི་ཏ་བཛྲ་ཀོ་ཏ་བཛྲ་ཀོ་ཏ་ཡ་ཙ་ན་བཛྲ་ཀོ་ཏ་ཡ་ཀྱོ། ཨ་པ་ར་ཛི་ཏ་ཨོཾ་ཏེ་རེ་ཏེ་རེ་བཛྲ་ཀོ་ཏ་ཨ་ནི་ཛི་ཀོ་ཏ་རེ་བཛྲ་ཀོ་ཏ་བཛྲ་ཀོ་ཏ་ཏེ་རེ་ཏེ་བི་ཛ་ཡ་ཨོཾ་ཏེ་རེ་ཏེ་རེ་བཛྲ་ཀོ་ཏ་མ་བ་ལ། ཀོ་ཏ་ཀོ་ཏ་ཨོཾ་བཛྲ་ཡ་ཀྱེ་ཏ་ཧཱུྃ་ཛ་བཛྲ་བེ་ར་ཨོཾ་བཛྲ་བཛྲ་བ་ར་ཏེ་ཧཱུྃ་ཧཱུྃ་ཇོ་ཇོ། མ་ར་ལ་ཡ་མ་ཀ་ར་རུ་པ་སྙིང་རྩ་ལ་ཡམ་ཡམ། སྲོག་རྩ་ལ་ཡམ་ཡམ། སྙིང་ལ་ཁྲེ་ཁྲེ། སྲོག་ལ་ཆུ་ཆུ། ཙིཏྟ་སྲོག་ལ་ཏུམ་ཏུམ། ཏུམ་ཧྲིལ་ཧྲིལ། སྙིང་ཁྲག་སྲོག་ལ། སྙིང་ཚ་ཚ་འུ་རུ་རུ་ཤི་ཤི་ཀུ་ཀུ་ནན་ནན་སུ་སུ་ད་ནི་མ་ཤི་རི་ཀ་ར་ཀ་མ་ཀ་ར་ཀ་ར། འབར་བ་དང་ནི་འོག་མའི་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་དེ་ས་ལ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་སྐལ་བ་ཅན་དུ་ཁོན་བློ་བཟང་ཁོན་རྡོ་རྗེ་རིན་ཆེན་ཁོན་ཤེས་རབ་ཡོན་ཏན་ཁོན་ཚུལ་ཁྲིམས་རྒྱ་མཚོ་ཁོན་གཙུག་ཏོར་ཤེས་རབ་ཁོན་དགེ་སྐྱོབ་ཁོན་དགེ་སྟོང་ཁོན་བག་པོ་ཁོན་ཤེས་རབ་རིན་ཆེན་ཁོན་ཤེས་རབ་ཚུལ་ཁྲིམས་ཁོན་སྐུ་ཕྲེང་རྒྱ་མཚོ་ཁོན་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ཁོན་སློབ་དཔོན་རིན་པོ་ཆེ་སུམ་པ་ཚང་ཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཁོན་ཆོས་རྗེ་ས་སྐྱ་པཎྜི་ཏ་ཁོན་འགྲོ་བའི་མགོན་པོ་ཆོས་རྒྱལ་དབང་པོ་ཁོན་ཀུན་དགའ་ཡོན་ཏན་པ་གུ་རུ་པ་ཀུན་དགའ་ལོ་ཙཱ་བ་མཆོག་ལྡན་དགའ་ལྡན་པ་ཀུན་ཟུར་གེ་ཀ་ལི་ཀྱི་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་བླ་ཆེན་ཀུན་དགའ་རྒྱལ་མཚན་རྒྱལ་ཡུམ་ཆོས་ཀྱི་རྒྱལ་པོ་ངག་དབང་དངོས་གྲུབ། འཇམ་དབྱངས་ནམ་མཁའ་རྒྱལ་མཚན་བདག་ཆེན་རྒྱ་གར་བ་ཤེས་རབ་རྒྱལ་མཚན་འཇམ་དབྱངས་ངག་དབང་དངོས་གྲུབ། འཇམ་དབྱངས་ངག་དབང་དངོས་གྲུབ་ཕྱག་སོ་ལ། པཎ་ཆེན་གྲགས་པ་བློ་གྲོས་འཇམ་མགོན་ཀུན་བཟང་ངག་དབང་བསོད་ནམས་རྒྱལ་མཚན་ཀུན་དགའ་བཀྲ་ཤིས་ཕྱག་སོ་ལ། ས་ཆེན་ཀུན་དགའ་བློ་གྲོས་ཐུགས་རྗེ་དབང་ལྡན་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན་རྗེ་བཙུན་བཀྲ་ཤིས་ལྷུན་གྱིས་དྲན་མཆོག་ཀུན་དགའ་སྙིང་པོ་དྲན་ཤུགས་འཕྲིན་ལས་རྒྱ་མཚོ། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོ་ཀུན་ཏུ་དཔལ་ས་སྐྱ་པ་ཆེན་པོ། རྣལ་འབྱོར་བླ་མ་ཐམས་ཅད་མཁྱེན་པ་ཡབ་རྗེ་རྡོ་རྗེ་འཆང་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཁྲུགས་པའི་ཁྱབ་པ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ། མི་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོ་ཀུན་ཏུ། མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་གང་གི་རྒྱལ་ཚབ། ཞབས་དྲུང་རྡོ་རྗེ་འཛིན་པ་ཆེན་པོ་ངག་དབང་བློ་གྲོས་བསྟན་འཛིན་སྙིང་པོ་རིགས་ཀུན་ཁྱབ་བདག་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་བྱམས་པ་འཇམ་དཔལ་བཟང་པོ་འཇམ་མགོན་མཁྱེན་བརྩེ་རྡོ་རྗེ་འཆང་ཆོས་ཀྱི་བློ་གྲོས། རྗེ་བླ་མ་ངག་དབང་བློ་གྲོས་རིན་ཆེན་18་ཁྲི་ཆེན་རྡོ་རྗེ་འཆང་ངག་དབང་མཁྱེན་རབ་ལེགས་བཤད་རྒྱ་མཚོ་ལ་སོགས་པ་མཚན་ཡོད་ཀྱི་བར་དུ་བླ་མ་དུ་མ་དང་། གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དུ་བཅས་པ་ནི། ཚེ་དང་ལྡན་པ་འདི་རྣམས་གཏམ་དོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་དོན་ཀླུ་དང་ས་བདག་གི་གནོད་པ། བར་དོན་འབྱུང་པོ་རྒྱལ་བཙན་གྱི་གནོད་པ། རླུང་མཁྲིས་བད་ཀན་ཏིལ་མར་ལ་སོགས་པ་དུས་ངན་གཉན་རིམས་ནད། བསམ་ངན་དུས་ངན་གཉན་རིམས་བསམ་ངན་དུག་སྦྱོར་ལ་སོགས་པའི་ནད་དང་། ལོ་གེགས་ཟླ་གེགས་ཞག་གེགས་ལ་སོགས་པ་སྐལ་ངན་གྱི་རིགས་དང་། འཆི་སྲི་ཆུང་སྲི་ལྷུང་སྲི་བདུད་སྲི་ལ་སོགས་པ་སྲི་ངན་གྱི་རིགས་དང་། རྦད་འདྲེ་རྦོད་གཏོང་ལ་སོགས་པ་གཞན་གྱི་གནོད་པའི་བསམ་སྦྱོར་གྱི་རིགས། ཐོག་སེར་ས་གཡོ་བ་དང་འབྱུང་པོའི་གནོད་པ་དང་ཕ་རོལ་གྱི་གནོད་པ་དང་དགྲ་ཇག་ཤོག་རྐུན་ལ་སོགས་པ་མདོར་ན་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི། མཐུན་རྐྱེན་ཚེ་དང་བསོད་ནམས་དཔག་ཏུ་འབྱོར་པ་འཁོར་དང་ལོངས་སྤྱོད་ཆར་མིན་ཞིང་བྱང་ཆུབ་ཀྱི་སེམས་ལ་སོགས་པ་ཟླ་བ་ཡས་ཀྱི་བ་དང་། གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ་བསམ་པའི་དོན་ཀུན་གྱི་མཆོག་དང་ལྡན་པ་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་། སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་འགྲོ་བའི་ཕྲིན་ལས་དམ་པ་མཛད་དེ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུ་ཡིས་འགྲོ་བ་འདི་རྣམས་དག་ལ་ཞུགས་ཤིང་ཀུན་ལ་སུས་ཀྱང་གནོད་པ་མ་བྱེད། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ་རཱ་ག་རཱ་ག། བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་ནད་པའི་སྐྱོན་དང་བྲལ་བ་དང་། འདོད་པ་དང་འདོད་པ་དང་། བཀྲ་ཤིས་དེས་ཀྱང་བདག་ནི་བདེ་བར་ཤོག། ཀུན་གྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་། བླ་མེད་དཀོན་མཆོག་གསུམ་གྱི་བྱིན་རླབས་དང་། མཆོག་གསུམ་དམ་ཅན་རྒྱ་མཚོའི་ནུས་མཐུ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། མ་ད་ཐུགས་སེམས་ཚེ་དབང་དང་བཀའ་བསྒོ་ཆོས་འབྲེལ་ཟིན་པ་ཡིན། ཨ་ནི་ད་གལ་ཆེ་ཤོས་ཅིག་ལ་ཡ། ཨ་ནི་དབང་ཚར་གཅིག་ང་ལྟ་བུའི་སོ་སོའི་སྐྱེ་བོའི་བླ་མ། ད་མིང་ཆེན་པོ་ཡོད་པ་དང་དོན་གང་ཡང་མེད་མཁན་ཅིག་གིས་དབང་ཚར་གཅིག་འདོན་ནས་ཞེ་དྲག་ས་ཆོད་ཡ་ཞིག་རེད་ཡོད་མ་རེད། ཡིན་ན་ཡང་ད་དབང་ཞེ་དྲག་རྩ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། ཨ་ནི་ད་ཁྱེད་རང་ཚོ་གིས་ད་རེས་དེ་ཚང་མ་ལོ་དཀའ་ལས་ཆེན་པོ་བརྒྱབ་བྱས་ཕེབས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་དེ་དོན་དང་ལྡན་པ་ཞིག་བྱེད་དགོས་པ་གལ་ཆེན་པོ་རེད། དེ་ག་འདྲ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ཁོ་ཚེ་དབང་ཞུས་ཚར་བའི་གཞུག་ལ་ཡ་ཨ་ནི་སེམས་རྒྱུད་བཟང་པོ་བྱེད་དགོས་རེད། རང་གི་ལུས་ལ་དཔེ་མང་པོ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ནས་རང་གི་ལུས་ལ་ཡ་ནད་ན་ཚ་དང་ཅིག་མི་འདོད་པའི་རྐྱེན་ངན་བྱུང་ན་ཨ་ནི་ག་འདྲས་ཀྱི་མ་བཟོད་པ་ཅིག་དང་ག་འདྲས་ཀྱི་མི་འདོད་པ་ཅིག་ཡོང་གི་འདུག་བ། འོ་དེ་ནང་བཞིན་སེམས་ཅན་སྲོག་ཆགས་གྲོག་མོ་ཚུན་ཆད་ནས་ཨ་ནི་མིའི་བར་ཚང་མ་ལ་ཡང་གཅིག་གྱུར་ཡོང་གི་ཡོད་རེད། འདི་ཡིན་དུས་ཙང་ནས་ཨ་ནི་སེམས་རྒྱུད་བཟང་པོ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། སེམས་པ་བཟང་པོ་བྱས་པ་ཡིན་ན། འཕྲལ་དུ་ཡིན་ན་ཡང་རང་གི་ལུས་སེམས་ཡིན་ན་ཡང་བདེ་བ། ཕུགས་ལ་ཡིན་ན་ཡང་བདེ་བ། བདེ་བའི་བདེ་སྐྱིད་ཀྱི་རྩ་བ་དེ་སེམས་རྒྱུད་བཟང་པོ་བྱས་ན་ཡང་ཚུགས་ཐུབ་ཀྱི་རེད། སེམས་བསྐྱེད་བཟང་པོ་ཞེས་པའི་ཁེ་བཟང་དུ་མ་སོང་ན་ག་རེ་ཡིན་གྱི་ཚང་མ་རང་ཉིད་ལ་ཡོད་དེ། རང་ལ་ཁེ་བཟང་བྱུང་ན་ཡག་རེད་བ། མ་གཏོགས་རང་ལ་གྱོང་ཞིག་བསགས་ན་ཨེ་ནི་སྡུག་ག་རེད་བ། དེ་ཡིན་དུས་ཀྱང་ཨེ་ནི་སེམས་པ་ངན་པ་ཆགས་པ་ཡིན་ན་མི་གཞན་ལ་ག་ཚད་གནོད་ཐུབ་ཀྱི་ཡོད་མེད་དེ་ཧ་གོ་ཡ་ཡོད་མ་རེད་དེ། སོ་སོ་རང་ཉིད་ལ་དངོས་གནས་དྲང་གནས་ཀྱི་གནོད་པ་ཞེ་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་སོ་སོས་སོ་སོ་གི་ཁེ་ཕན་ཁེ་བཟང་དང་ཕན་ཐབས་ཕན་ཐོགས་དེ་མ་ནོར་བ་བྱས་ནས་ད་ལྟ་ཚང་མ་ལོག་དུས་དང་རྣམ་པ་ཀུན་ཏུ་སེམས་རྒྱུད་བཟང་པོ་བྱེད་དགོས་པ་དེ་ད་དཔེ་མ་སྲིད་གལ་ཆེན་པོ་རེད། སེམས་རྒྱུད་བཟང་པོའི་ཐོག་ནས་ཆོས་ཀྱི་སློབ་སྦྱོང་བྱས། ཆོས་ཟེར་ཡ་དེ་ང་ཚོ་ཅིག་སྐྱབས་འགྲོ་མ་ཎི་སྐྱོར་ཡ་དང་ཅིག་ཕྱག་འཚལ་ཡ་དང་སྐོར་ར་རྒྱག་ཡ་དེ་ཚོ་ཡང་ཕན་ཡོན་ནི་ཆེན་པོ་ཡོད་རེད་དེ། ཡིན་ན་ཞེ་པོ་ཞེ་པོ་ཅིག་ས་ཆོད་ཡ་དཀའ་ལས་ཁག་པོ་ཡིན་པ་རེད། འོ་ན་ག་འདྲ་ཞིག་བྱེད་དགོས་རེད་ཟེར་ན། ཆོས་ཟེར་ཡ་དེ་སོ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 ས་འབད་བརྩོན་བྱས་དཀའ་ལས་བརྒྱབ། ཐོས་བསམ་སྒོམ་གསུམ་བྱས་དང་པོ་སློབ་སྦྱོང་བྱས། དེ་ནས་བསམ་པས་དཔྱད་པ་བྱས། དེ་ནས་སྒོམ་ཉམས་ལེན་སྒོམ་པས་ཉམས་སུ་བླངས་བྱས། ཨ་ནི་གནས་ཡར་ལུས་ཀྱི་ས་ཆོད་དེ་བདག་ཉིད་བདག་གི་མགོན་ཡིན་གྱི་ཟེར་གསུངས་འདུག་བ། སོ་སོ་རང་མགོ་རང་སོ་སོས་སྟོན་དགོས་ཀྱི་ཡོད་རེད་མ་གཏོགས། ཆོས་དེ་གཞན་དག་ཅིག་གིས་བྱས་ནི་རང་གྲོལ་ཐུབ་ཡ་དེ་འདྲ་ཡོང་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་ཡོད་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡང་ཐར་པའི་ལམ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བསྟན་གནང་ཡོད། ལམ་ཁ་འདི་ལ་འགྲོ་ན་འགྲོ་ལུགས་འདུག་སེ་འགྲོ་བ་རེད། འགྲོ་སྟངས་འདི་འདྲ་སེ་འགྲོ་བ་རེད་ཟེར་ཞིབ་ཅིང་ཕྲ་བ་བཀའ་གནང་ཡོད། ད་འདི་འགྲོ་ཡག་དང་དཀའ་ལས་རྒྱབ་ཡག་དེ་སོ་སོས་དཀའ་ལས་རྒྱབ་བྱས་སོ་སོས་འབད་བརྩོན་བྱས་ནས་ཡར་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། གཞན་དག་ཅིག་ཡིན་ནི་སྐད་དུ་ཡང་དངོས་གྲུབ་བཟོ་རུ་བྱས་ནས་ཡང་གནང་ཡག་མེད་པ་ཡིན། དེ་ཙང་དེ་ཡིན་དུས་ཙང་ད་རེས་ང་རང་ཚོ་ད་མིའི་ལུས་རྟེན་ཐོབ། དམ་པའི་ཆོས་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། ཕ་ཆོས་ས་དང་དཔོན་པོའི་བུ་གི་ད་གང་ལྟར་གདུལ་བྱ་ལ་སྐྱེས་བྱས་དེ་འདྲའི་གི་ད་གོ་སྐབས་བཟང་པོ་དེ་ཡང་རང་གིས་རང་མ་ལུས་པ་ཆུད་ཟོས་སུ་མ་གཏོང་མ་སོང་གང་ལྟར་ད་རེས་ཀྱི་མི་ལུས་ཐོབ་པ་དེ་ལ་ཡང་བཟོ་ལྟ་ལ་མ་སོང་ཐོས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་ད་ཇི་ལྟར་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་དོན་ཚང་མ་ལོག་ཡིན་ནི། གཟབ་གཟབ་བྱེད་ཅིང་གང་ལྟར་གྱི་སེམས་རྒྱུད་བཟང་པོ་བྱེད་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ནི་དེ་ལ་ཕྱོགས་མཚུངས་ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་ཡང་སྤྱི་བཏང་གི་ཆ་ནས་བྱས་པ་ཡིན་ན་ལུང་པ་ཞེ་དྲག་ཡར་རྒྱས་མེད་སའི་ལུང་པ་རེད་དེ་ཡོད་ལ། ལུང་པ་ཞེ་དྲག་བལྟས་པ་ཡིན་ན་ང་རང་ཚོ་ལ་སྔོན་གྱི་ལུང་པའི་འགྲོ་སྟངས་བྱས་པ་ཡིན་ན་དཀའ་ངལ་ཡོད་པ་དེ་ཡིན་ན་གཞན་ལ་མེད་པ་དེ་ང་རང་ཚོ་ལ་ག་རེ་ཡོད་རེད་ཟེར་ན། ནང་པ་སངས་རྒྱས་པའི་ཨ་ནི་ཆོས་རྩ་ཆེན་པོ་ད་སྔོན་གྱི་མི་ལོ་པཎ་ཚོ་དང་ཆོས་རྒྱལ་ཚོ་དང་རྒྱ་གར་ཁུལ་གྱི་པཎ་གྲུབ་ཚོ་དང་འདྲེས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་རྩ་བའི་མི་ནང་པའི་ཆོས་འཛམ་བུ་གླིང་ག་ས་ག་ལ་དར་ཡོད་རེད་དེ། ཡིན་ན་ཡང་བོད་ལ་དར་ནང་བཞིན་ཅིག་གི་ཐེག་པ་ཆེ་ཆུང་མདོ་སྔགས་ཐུན་མོང་རིག་གནས་དང་བཅས་པ་ཆ་ཚང་ལ་སྤུས་དག་པ་གང་ལྟར་མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཆ་ནས་བྱས་པ་ཡིན་ན་ཡང་། རྒྱ་གར་འཕགས་ཆོས་དམ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དང་གཉིས་སུ་མ་མཆིས་པ་ལྟ་བུ་དེ་འདྲ་ཞིག་བྱུང་ཡོད་རེད། དེ་འདྲ་དེ་འདྲ་གི་ཐུགས་རྗེ་བྱིན་རླབས་བརྟེན་ནས་ང་ཚོ་རྒྱ་གར་མང་ཚོགས་བོད་མི་མང་ཚོགས་ཚོ་ཆོས་རྒྱ་ཆེན་པོ་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ཅིག་བླ་མ་དཀོན་མཆོག་ལ་དད་པ་དང་ཡིད་ཆེས་བྱེད་ཡ་རེད། མང་ཅིག་སེམས་ཅན་སྲོག་ཆགས་གྲོག་པོ་ཚུན་ཆད་ལ་སྙིང་རྗེ་བྱེད་ཡ་རེད། ད་ག་ནང་བཞིན། ང་ཚོ་ལས་འབྲས་ལ་ཅིག་མི་ཚེ་ཉིན་རེ་ཉིན་རེ་མི་ཚེ་སྐྱེལ་དུས་བར་ལས་འབྲས་ཟེར་གྱི་སྐད་ཆ་ཡང་ནས་ཡང་དུ་ཡོང་གི་ཡོད། ལས་འབྲས་ལ་སྲུང་བརྩི་བྱེད་དགོས་རེད། ལས་འབྲས་ལ་སྲུང་བརྩི་མ་བྱས་པ་ཡིན་ན་ནི་སོ་སོ་ལ་ཡང་སྡུག་བསྔལ། ལས་འབྲས་མ་བརྩིས་པ་ཡིན་ན་ནི་ང་ཚོ་ལ་སྡུག་བསྔལ་ཆེན་པོ་འབྱུང་གི་རེད་ཟེར། དེ་འདྲ་གི་བསམ་བློ་བཟང་པོ་ཞིག་བག་ཆགས་གཏོང་བཞིན་བཟང་པོ་ཞིག་ཡོད་པ་ཡིན་པ་ཙང་། དེ་ཡིན་ནི་ང་ཚོ་མི་ཐོག་རྗེས་མ་ཚོ་ལ་ཡང་མུ་མཐུད་ནས་དེ་འདྲ་བཟང་ཟེར་ནས་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ད་དེ་འདྲའི་གི་རྩ་བ་འདྲ་བོ་དེ་ག་ལ་ཐུག་དགོས་ཟེར་ན། ཨ་ནི་བོད་ཀྱི་སྐད་ཡིག་གི་ཐུག་དགོས། མ་གཞི་ལུང་པ་སུ་སུ་དང་སུ་ལ་ཡིན་ནའི་སོ་སོའི་སྐད་དང་སོ་སོའི་ཡི་གེ་ལ་ཡ་ཞེན་ཁོག་དང་དེ་བྱེད་ཡ་ཡོང་གི་རེད་དེ། ཡིན་ནའི་ང་ཚོའི་དེ་གཞན་དང་མ་འདྲ། བོད་ཀྱི་སྐད་ཡིག་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྐད་དང་གོ་ས་དང་མ་སོང་ན་མཐོ་དམན་གཅིག་པ་ཡིན་པའི་དེ་འདྲས་ཀྱི་ད་སྐད་ཡིག་རྩ་ཆེན་པོ་ཅིག་རེད་འདུག་བ། བྱས་ཙང་དེ་ཡིན་དུས་ཙང་ནས་དེ་ཡིན་ནི་ང་ཚོ་ད་ཕྱི་རྒྱལ་ལ་བཞུགས་མཁན་ཚོ་ང་ཚོ་ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་བ་སྔ་མ་དང་མི་འདྲ་བའི་ཟབ་ཞུགས་སློབ་གྲྭ་ཚུགས་དེ་ཚོ་ཡིན་གང་ཡག་ཡག་ད་ཡོད་རེད། དེ་ཡིན་ན་དུས་ཚོད་ཉུང་ཉུང་ཞེ་དྲག་དུས་ཚོད་མང་ང་ཕྱི་མི་ཚོ་དང་མཉམ་དུ་འགྲོགས་འདྲིས་བྱས་ནས་འགྲོ་དགོས་ཡོད་རེད། ཕྲུ་གུ་ཆུང་བ་ཚོ་ཡིན་ན་སློབ་གྲྭ་ནང་ཕྱིན་རྗེས་གང་ལྟར་སློབ་ཕྲུག་ཕྱི་ལོགས་ཀྱི་མི་ཚོ་དང་མཉམ་དུ་འགྲོགས་འདྲིས་བྱེད་དུ་འགྲོ་དགོས་ཡོད། ད་ག་ནང་བཞིན་མི་རྒན་པ་ཚོ་ཡིན་ན་ཡང་ད་ལས་ཀ་བྱེད་ག་ཕྱིན་རྗེས་གང་ལྟར་ཕྱི་མི་ཚོ་དང་མཉམ་དུ་ཉི་མ་ཉིན་ཞག་མང་བ་དེ་ཕྱི་མི་ཚོ་དང་མཉམ་དུ་སྐད་ཆ་བཤད་བྱས་བསྡད་དགོས་ཀྱི་འདུག་ཟེར་ན། ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་རང་གི་དེ་ད་ཆོས་དང་རིག་གཞུང་གི་རྩ་བ་བོད་སྐད་དང་བོད་ཡིག་གི་ཨ་ནི་བརླག་ཡག་ཉེན་ཁ་ཆེན་པོ་ཞེ་པོ་ཞིག་དེ་ད་ལྟ་ནས་ང་ཚོ་མཐོང་གི་འདུག་དེ་ག་འདྲ་ཡོང་གི་ཡོད་མེད་དེ། ཡང་ངའི་རྩར་ཡང་མི་ཡོང་མཁན་མང་པོ་ཡོད་རེད། དེ་ཁ་ཚ་ཁ་ཚ་ནས་འདི་བ་ཅིག་ཕྲུ་གུ་དེ་འདྲས་ཁ་གྲག་མི་ཤེས་མཁན་དེ་འདྲ་པོ་ཁ་ཡག་པོ་མི་གྲག་ཚོ་ཕྲུ་རྒྱག་རོགས་ཟེར་གྱི་འདུག་དེ་ཕ་མ་ཚོས་ཡང་ནི་ཨོ་པན་མའུ་ཐི་ཟེར་མ་གཏོགས་ཁ་གདངས་ཟེར་གྱི་མི་འདུག་ཨ། དེ་ཡིན་ཙང་དེ་ཡང་ང་ཚོ་ང་ནི་བོད་པ་རེད། ནི་ཁོ་རང་ཚོ་ཚང་མ་བོད་པ་རེད། བོད་སྐད་རྒྱག་དགོས་རེད། དེ་ནི་ཚང་མ་གིས་བོད་སྐད་རྒྱག་ནས་ཨ་ནི་ཁོ་དམིགས་བསལ་འགྲོ་སོང་ཐོལ་པ་གཏོང་དགོས་ཡ་དང་དཀའ་ལས་ཐོལ་པ་རྒྱག་དགོས་ཡ་གང་ཡང་ཡོད་མ་རེད། དེ་ནི་ང་རང་ཚོ་རང་བོད་མི་རྐྱང་པ་ནང་མི་རྐྱང་པ་ཚོ་ནི་ངེས་པར་དུ་ཕ་མ་ཚོ་གིས་དོ་སྣང་བྱས་རྗེས་བོད་སྐད་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ག་ནང་བཞིན་ང་རང་ཚོ་སྤྱི་པའི་གི་འདི་བ་ཅིག་ད་ཅིག་འཛོམས་འཛོམས་ཐུག་ཐུག་བྱེད་དགོས་ཡ་དེ་ཚོའི་སྐབས་ལ་ཡིན་གཅིག་མིན་གཅིག་ཅིག་ལས་རིམ་དེ་ཚོ་ཤེས་མཁན་ཡོད་བོད་ཡིག་ཐོག་ལས་ད་དབྱིན་ཇི་ནང་མ་བྲིས་ཐབས་མེད། དབྱིན་ཇི་ནང་བྲིས་དགོས་རེད། དེ་ཡིན་ནའི་གལ་ཆེ་ཤོས་དེ་བོད་ཡིག་ནང་ལ་ཡིན་གཅིག་མིན་གཅིག་བྲིས་དགོས། བོད་སྐད་དེ་བེད་སྤྱོད་ག་ཚད་མང་བཏང་ཐུབ་པ་ཡིན་ནའི། དཔེར་ན་རྒྱ་མི་ཚོར་ཆ་བཞག་ནས་རྒྱ་མི་ཚོས་ག་དུས་ཡིན་ན་རྒྱ་ཡིག་བྲིས་ཀྱི་འདུག་བ། ཀློག་ཤེས་མཁན་ཡོད་མེད་ལ་མ་ལྟོས་པའི་རྒྱ་མིའི་ཚོང་ཁང་རེད། ཟ་ཁང་རེད། དེ་ཚོ་ཚང་མ་ལ་ཡང་རྒྱ་ཡིག་བྲིས་ཡོད་རེད། ད་ག་ནང་བཞིན་ཁ་ལག་ཐོག་དེ་ཚོ་ནང་ལ་ཡིན་ན་ཚང་མ་ལ་ཡང་རྒྱ་ཡིག་བྲིས་འདུག་ཡོང་གི་འདུག་བ། དེ་ནང་བཞིན་ང་རང་ཚོས་ཀྱང་ཅིག་ལས་གང་དང་གང་བྱེད་ཡ་ཡིན་ན་ཡིན་གཅིག་མིན་གཅིག་བོད་སྐད་བོད་ཡིག་བེད་སྤྱོད་བྱེད་ཡ་དང་། བོད་ཡིག་བེད་སྤྱོད་བྱས་ནས་བོད་ཡིག་བྲིས་ཡ་དང་། བོད་སྐད་རྒྱག་ཡ། ལྷག་པར་དུ་ང་རང་ཚོ་རྐྱང་པ་ཚོ་གི་སྐབས་ལ་ངེས་པར་དུ་བོད་སྐད་རྒྱག་ཡ། བོད་ཡིག་བེད་སྤྱོད་བྱེད་ཡ། བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་གཅིག་མིན་གཅིག་ད་མ་འོངས་པ་ནི་མི་ཐོག་དེ་མི་ཐོག་བྱས་ནས་མར་འགྲོ་ཡ་ཡིན་དུས་ཙང་ནས་མ་འོངས་པའི་མི་ཚོ་ཡ་ད་ལྟ་ནས་ཕྱི་རྒྱལ་གྱི་ཁ་སུ་ཐག་རིང་པོ་དེ་ངས་ཁ་ཤས་ཁ་ཤས་བོད་སྐད་མི་ཤེས་མཁན་བོད་པ་མང་པོ་མཐོང་རྒྱུ་འདུག་བ། འདི་ཡིན་དུས་འདི་འདྲའི་རུ་ཆགས་སོང་བ་ཡིན་ན་བོད་སྐད་དང་བོད་ཡིག་མ་ཤེས་ན་ང་ཚོའི་ཟབ་པ་དང་རྒྱ་ཆེ་བའི་ཆོས་དང་རིག་གཞུང་ཟེར་ཡ་དེ་ནི་སྤྲོས་བྲལ་རེད། བོད་ཀྱི་ཆོས་དང་རིག་གཞུང་འདི་དངོས་གནས་གཞན་དང་མ་འདྲ་བ་ཅིག་ཡོད་རེད། དེ་ཡོད་པའི་རྒྱུ་མཚན་ལ་འཛམ་བུ་གླིང་ག་ས་ག་ལ་དེ་རིང་ཁ་སང་འཛམ་གླིང་གཞན་དུ་ག་ས་ག་ནས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དོ་སྣང་དང་། དད་པ་དང་། ཉམས་ཞིབ་བྱེད་མཁན་ཉིན་རེ་ཉིན་རེ་བཞིན་ཇེ་རྒྱས་ཇེ་འཕེལ་འགྲོ་བའི་ཁོ་རྒྱུ་མཚན་ཅིག་མཐོང་ཅིག་བྲོ་བ་ཞིག་རྙེད་ནས་བྱེད་ཀྱི་ཡོད་རེད་མ་གཏོགས་གཞན་དེ་བྱེད་དགོས་ཡ་མི་འདུག་བ་ཞེས་བྱེད་ཀྱི་མ་རེད་བ། དེ་ལྟར་དེ་འདྲའི་ང་ཚོ་ཡིན་ནི་མི་གཞན་ལ་སྐྱབས་འཇུག་ཞུ་མ་དགོས། ང་རང་ཚོ་རང་གི་ཕ་མེས་ཀྱི་རྒྱུད་ན་ཡོད་བསྡད་མཁན་གྱི་ད་ཆོས་དང་རིག་གཞུང་རྒྱ་ཆེ་ལ་གཏིང་ཟབ་པ། འདི་འདྲའི་ཡོད་བསྡད་པ་འདི་ཡིན་གཅིག་མིན་གཅིག་མ་ཉམས་གོང་འཕེལ་མི་ཉམས་གོང་འཕེལ་མུ་མཐུད་ནས་འཛིན་སྐྱོང་རྒྱུན་འཛིན་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་འདི་ཡིན་གཅིག་མིན་གཅིག་གལ་ཆེ་ཤོས་ཤིག་དེ་བརྩིས་བྱས། དེ་ཕ་མ་ཚོ་ཡིན་ན་དེ་མི་རྒན་པ་ཚོ་ཡིན་ན་ཐུགས་ཁུར་གནང་བྱས་ད་བོད་སྐད་དང་བོད་ཡིག་དེ་ག་དུས་ཡིན་ནའི་ང་ཚོ་བེད་སྤྱོད་བྱེད་ཡ། གང་མང་མང་བེད་སྤྱོད་བྱེད་ཡ། གང་མང་མང་དེ་བྱེད་དགོས་པ་ཤིན་ཏུ་རེད་ཤག་དེ་ཡིན་དུས་དེ་ཚོ་ཚང་མས་གནང་རོགས་ཞུ་ཡ་དང་། ཨ་ནི་དེ་དང་ཆབས་ཅིག་ཨ་ནི་ཚང་མ་ལོ་ང་ཚོ་ཚང་མ་ལོ་མཐུན་པོ་བྱེད་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན་ང་ཚོ་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གཅིག་གི་ག་སོགས་ལ་ད་གདུལ་བྱ། སྟོན་པ་ཐུགས་རྗེ་གཅིག་གི་རྗེས་འཇུག་ཤ་སྟག་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། ད་ག་ནང་བཞིན་འཇིག་རྟེན་དཀོན་མཆོག་ཏུ་འཆད་པ་ཡིན་ན་ང་རང་ཚོ་བོད་ཆོལ་ཁ་གསུམ་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་འདོན་མཁན་ཡིན་པ་གཅིག་པ། བསམ་པ་གཅིག་པ། དམིགས་ཡུལ་གཅིག་པ། བསྒྲུབ་བྱ་གཅིག་པ་རེད་དེ་ཡོད་རེད། ད་འདི་ཡིན་དུས་གནས་སྐབས་ཀྱི་གཅིག་ ཕྲན་བུ་ཕྲན་བུ་ལ་ཡ་སྤྱིར་བཏང་མི་མང་གཙོའི་སྤྱི་ཚོགས་ཀྱི་ནང་ནས་བསམ་ཚུལ་འདྲ་མི་འདྲ་ཟེར་ཡ་དེ་ཡོད་དགོས་ཀྱི་ཡོད། བསམ་ཚུལ་འདྲ་མི་འདྲ་སོ་སོ་ལ་ཡིན་ན་བསམ་ཚུལ་འདྲ་མི་འདྲ་ཡོད་ཆོག་གི་ཡོད། ཡིན་ནའང་སོ་སོ་རང་གི་བསམ་ཚུལ་དེ་གཅིག་པུ་ཡིན། གཞན་དག་སྡུག་ཅག་དེ་ཟིག་ལབ་བསྡད་པ་ཡིན་ན་ཨེ་གྲ་སྒྲིག་ཡ་ཡོད་མ་རེད། རང་གི་བསམ་ཚུལ་ཁ་ཡོད་པ་ནང་བཞིན་གཞན་གྱི་བསམ་ཚུལ་ལ་ཡང་དོ་སྣང་བྱས། གཞན་གྱི་བསམ་ཚུལ་ལ་ཡང་གུས་བརྩི་བྱས། བརྩི་འཇོག་བྱས། འདུག་སེ་བྱས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལོ་ང་ཚོ་འཆམ་པོ་ཡོང་ཡ་དང་། ཚང་མ་ལོ་གཅིག་གིས་གཅིག་ལ་ཡང་བརྩི་བཀུར་དང་། གཅིག་གིས་གཅིག་ལ་ཡང་ཡིད་ཆེས་དང་། གཅིག་གིས་གཅིག་ལ་ཡང་དོ་སྣང་བྱས་པ་ཡིན་ན་ཨ་ནི་མི་འཆམ་པ་ཡོང་ཡ་རྒྱུ་མཚན་རྩ་བ་ནས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་ལོ་གནས་སྟངས་གཅིག་གི་ཐོག་ནས་ད་ལྟ་འདུག་སེ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ད་མ་འོངས་པ་ནས་ང་རང་ཚོ་རྩ་བའི་དམིགས་ཡུལ་བསྒྲུབ་བྱ་གཅིག་པ་རེད་བ། ཚང་མ་ལོ་ད་རང་རང་གི་ཕ་ཡུལ་ལ་ལོག་རྒྱུ་བྱུང་། ཉི་མ་གཅིག་སོ་སོའི་རང་ཡུལ་ལ་ཡང་ལོག་ཡག་བྱུང་ན་བསམ་བསམ་བློ་ཡོད་མཁན་ཚང་མ་གཅིག་པ་རེད་དེ་ཡོད་མ། དེ་ཡོང་ཡག་ལ་ཡང་ང་ཚོ་ཚང་མ་འཆམ་པོ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་ཡོད། འཆམ་པོ་མེད་ན་ག་ཚད་ཀྱི་རྫིག་པོ་ཡོད་པ་ཡིན་ན་ཡང་ཁོ་གྲ་སྒྲིག་བྱེད་ཡག་ཡོད་མ་རེད། མང་པོ་གཅིག་ཏུ་བློ་མཐུན་ན་ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ་གསུངས་པ་རེད། མང་པོ་ཅིག་བློ་གཅིག་ཏུ་ང་ཚོ་ཚང་མ་ལ་མཐུན་པོ་དམ་ཚིག་གོང་བུ་གཅིག་གྱུར་ཞིག་བྱུང་ན་དེའི་ནུས་པ་ལ་བརྟེན་ནས་ཏན་ཏན་གྲུབ་འབྲས་རྒྱ་ཆེན་པོ་ཅིག་ཐོན་ཐུབ་ཡ་ཡོང་ངེས་རེད། དེ་མེད་ན་ག་ཚད་ང་ཚོ་རྒྱ་ཆེན་པོ་ག་ཚད་ཡོད་པ་ཡིན་ན་གོང་བུ་གཅིག་གྱུར་གྱི་ནུས་པ་དེ་མེད་ན་ཨ་ནི་སོ་སོ་སྒེར་ལ་ཡིན་ན་ཡང་བག་ཆགས་བཞག་ཡ་དཀའ་ལས་ཁག་པོ་རེད་ལ། ཨ་ནི་སྤྱི་པའི་དོན་དག་ཡིན་ནའི་འགྲུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་ཡོད། དེ་ཙང་དེ་ཡིན་དུས་ཙང་དེ་ཡིན་དུས་དེ་ཙང་ཙང་ལ་ཡང་ཚང་མ་ཡིན་དུས་དེ་བར་དུ་མཐུན་པོ་བྱེད་ཡ་དེ་ང་ཚོ་ཚང་མ་ལ་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ཁ་སང་ཁོ་རང་ཚོ་གསུང་ཡ་ལ་དེ་ཡོད་མེད་ཡོད་མེད་དེ་ཞེ་དྲག་མཐུན་པོ་ཡོད་གསུང་གི་འདུག་དེ་ཞེ་དྲག་ཡག་པོ་རེད། ད་དུང་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན། ང་ཚོ་ཚང་མ་ལ་འཆམ་པོ་ཡག་པོ་བྱེད་དགོས་ཡ་དང་མཐུན་པོ་ཡག་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་ཏུ་ད་དེ་ཕྱི་ལོགས་ཀྱི་ཡུལ་གྲོང་ཁྱེར་ཆེན་པོ་ཚོའི་ནང་ལ་བསྡད་དུས་སྐབས་ལ་ཡང་སྤྱོད་པ་འདྲ་མི་འདྲ་བྱེད་མཁན་མང་པོ་ཡོད། སྤྱོད་པ་ཡག་པོ་བྱེད་མཁན་མང་པོ་ཡོད་རེད། ཕྱི་རྒྱལ་ཚོའི་ངོས་ནས་ང་རང་ཚོ་ཤེས་དགོས་ཡ་དང་ང་རང་ཚོ་གི་ཉམས་ལེན་བྱེད་དགོས་ཡ་མང་པོ་ཡོད་རེད། ཡང་སྤྱོད་པ་ངན་པ་བྱེད་མཁན་དེ་འདྲ་ཡང་མང་པོ་ཡོད་རེད། དེ་ཡིན་དུས་སྤྱོད་པ་ངན་པ་བྱེད་ཡ་དེ་ཚོའི་རིགས་ལ་ཡང་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱོད་པ་ངན་པ་ཅིག་ད་ཆང་རག་ཚོད་མེད་འཐུང་ཡ་དང་། ད་ནི་ཅིག་ཐ་མག་འཐུང་ཡ་དང་། ཨ་ནི་རྫས་ངན་པ་དེ་ཚོ་ཟ་ཡ་ལ་སོགས་པ་དེ་འདྲའི་གི་སྤྱོད་པ་ངན་པ་དེ་ཚོ་བྱས་པ་ཡིན་ན་སོ་སོ་ཡིན་ནའི་ག་སོ་སོ་སོ་ལ་སྐྱོན། སོ་སོ་སོ་ལ་རང་ཤི་རྒྱབ་པ་དང་ཆགས་ཀྱི་ཡོད་རེད། དེ་ལ་སོ་སོ་སོའི་མི་ཚེ་འདི་ག་ཚད་ཡིན་ནའི་རིང་བ་ཅིག་དང་སྐྱིད་པ་ཅིག་བྱུང་ན་ཡག་གི་རེད་མ་གཏོགས། ཨེ་འདི་མི་ཚེ་འདི་ཐུང་ཐུང་ཅིག་དང་དཀའ་ངལ་ཅིག་ནང་ལ་ལྷུང་བསྡད་པ་ཡིན་ན་ཡག་པོ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ད་ཚང་མ་རང་སྤྱོད་ལམ་གཟབ་གཟབ་བྱེད་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ། ད་ག་ནང་བཞིན་གཟུགས་པོའི་འཕྲོད་བསྟེན་བྱེད་དགོས། ཕྱི་ལོགས་ལ་སྤྱིར་བཏང་མཐུན་རྐྱེན་འཛོམས་པོ་ཡོད་རེད་དེ། ཡིན་ན་ཡང་ད་རྫས་སྦྱོར་གྱི་རིགས་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཡང་གཟུགས་པོ་བདེ་མི་འདུག་ཟེར་མཁན་མང་པོ་འདུག་བ། ལྷག་པར་དུ་ཕྲུ་གུ་ཚོའི་ནང་ལ་ཡང་ལྷག་སོང་བ་ཅིག་ན་ཚ་དང་དེ་འདྲས་ཡོང་མཁན་མང་པོ་འདུག་ངའི་རྩ་ལ་ཡོང་མཁན་དེ་ནང་ཕྲུ་གུ་ནད་པ་དེ་འདྲས་མང་པོ་འདུག་ལ། མི་རྒན་པ་ཡང་ད་ན་མཁན་མང་པོ་འདུག་དེ་ཡིན་དུས་ད་དུས་རྒྱུན་དུ་ནས་ང་ཚོ་མ་ན་གོང་ནས་དུས་རྒྱུན་དུ་གཟུགས་པོ་བདེ་ཐང་ཡོད་པའི་སྐབས་ལ་ཡང་ཅིག་བརྟག་དཔྱད་བྱེད་ཡ་རེད། ད་ག་ནང་བཞིན་ཅིག་མཐུན་པའི་ཟས་སྤྱོད་བསྟེན་ཡ་རེད། མི་མཐུན་པའི་ཟས་སྤྱོད་སྤང་ཡ་རེད། དེ་ཚོ་ཡིན་ན་གཟབ་གཟབ་བྱས་ཏེ་གཟབ་གཟབ་བྱས་དུས་རྒྱུན་དུ་ནས་ང་ཚོ་གཅིག་ན་ཚར་ནས་འུ་ཐུག་དུས་ཨ་ནི་ཅིག་ཞབས་བརྟན་བྱེད་ཡ་དང་སྨན་བཅོས་བྱེད་ཡ་དང་དེ་ཛ་དྲག་གི་ཐོག་ནས་བྱེད་ཡ་ཡོང་ད་ཡོང་གི་རེད། དེ་ཡིན་ན་གཅིག་མར་འོར་དུ་མ་སོང་ན་ལྷུང་ཚར་དུས་སྐབས་ལ་ཡ་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་ཆགས་འདུག་དེ་ནི་མ་ན་གོང་ནས་སྔོན་འགོག་བྱས་ནས་ན་ནས་སྨན་བཅོས་བྱས་པ་ལས། མ་ན་གོང་ནས་སྔོན་འགོག་བྱས་པ་ཡིན་ན་འགྲོ་སོང་ཡིན་ནའི་ཆུང་གི་རེད་ལ། སོ་སོ་ལ་ཡིན་ནའི་དཀའ་ངལ་ཆུང་གི་རེད་ལ། ཨ་ནི་གང་ཅིའི་ཐོག་ནས་དགེ་མཚན་ཆེན་པོ་ཡོད། ཅིག་ད་ནི་དུས་རྣམ་པ་རྒྱུན་དུ་ནས་སྤྱོད་ལམ་གཟབ་གཟབ་བྱེད་དགོས་ཡ་དང་། ཟས་སྤྱོད་ཡག་པོ་བསྟེན་དགོས་ཡ། མཐུན་པའི་ཟས་སྤྱོད་བསྟེན་དགོས་ཡ། མི་མཐུན་པའི་ཟས་སྤྱོད་སྤང་དགོས་ཡ། དེ་དཔེ་གལ་ཆེན་པོ་རེད་ཤག་དེ་ཀྱང་ངའི་རྩར་མི་ཡོད་པ་མང་པོ་ཡོད་པ་ཡིན་ཙང་དེ་ཚོའི་ཐོག་ནས་མར་ཉམས་མྱོང་རང་བཞིན་ཐོག་ནས་མར་ཞུ་གི་ཡོད། དེ་ཚོ་ཚང་མ་ལ་ཐུགས་ལ་འཇགས་པ་གནང་རོགས་གནང་། ཨ་ནི་གཞན་ད་རྒྱ་ཆེ་ཤོས་ནི་གཙོ་བོ་ཡིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གང་ལྟར་མ་ཡི་བུ་ལ་ཇི་ལྟར་གདམས་པ་ནང་བཞིན། རྒྱ་བོད་གཅིག་གི་བླ་མ་དགེ་འདུན་པ་ཚོ་ནས་བྱས་པ་ཅིག་གི་མ་གིའི་ཐོག་དང་གི་བྱིས་པ་ཚུན་ཆད་ཚང་མ་ལོག་ལ་ཡ། ཨེ་ནི་ཉམས་སུ་ལེན་བྱ་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་མང་པོ་གནང་ཡོད་རེད། པོ་ཏི་མང་པོ་རང་པོ་ཡོད་རེད། དེ་སྐད་དེ་དེ་རིང་ཁ་སང་ད་ཆོས་བཤད་ལ་བརྟེན་ནས་ཉིན་རེ་ཉིན་རེ་རྒྱལ་བ་རིན་པོ་ཆེས་མཛད་པ་ག་རེ་གནང་གི་ཡོད། གསུང་ཆོས་ག་རེ་གནང་གི་ཡོད། བཀའ་སློབ་ག་རེ་གནང་གི་ཡོད། ཉིན་རེ་ཉིན་རེ་མཇལ་ཡ་ཡོད་རེད། དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་མཇལ། མཇལ་བ་ཙམ་དུ་མ་ཟད་པའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད་ཟེར་རྩ་ཆེན་པོ་རེད་ཟེར་མིག་ཆུ་ཟག་ཟག་བྱས་པ་གཅིག་པོ་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱས། ཉམས་ལེན་བྱས། རང་གི་ཁ་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་མེད་བརྟག་དཔྱད་བྱས། ཡོང་གི་ཡོད་པ་ཡིན་ན་དེ་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱེད། ཡོང་གི་མེད་པ་ཡིན་ན་ཨེ་ནི་དེ་ཡོང་ཡག་གི་ཐབས་ཤེས་བྱས་བྱས། གང་ལྟར་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཐམས་ཅད་རྒྱལ་བའི་བཀའ་དང་མཐུན་པ་ཅིག་བྱུང་བ་ཡིན་ན། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་བྱས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་སོན་ཤོག་གསུངས་པ་རེད། ད་བླ་མའི་བཀའ་སྒྲུབ་པ་ལས་ལྷག་པ་ཅིག་གི་ཆོས་བྱེད་ཡ་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་པ་ཅིག་གི་ཞབས་བརྟན་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་སང་ཚང་མ་ལ་ཡང་དང་ཡང་དུ་གཟབ་གཟབ་བྱས་ཏེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ཡང་ཡང་སློབ་སྦྱོང་བྱས། ཡང་ཡང་བལྟས། ཡང་ཡང་བྲིས། བགྲོ་གླེང་བྱས་བྱས་ཨེ་ནི་ལག་ཏུ་ལེན་པ་ཅིག་ཅིས་ཀྱང་ལག་ཏུ་ལེན་ཐུབ་པ་ཅིག་ངེས་པར་དུ་བྱེད་དགོས་པ་གལ་ཆེན་པོ་འདུག་འོ་དེ་དེ་མ་གཏོགས་གཞན་དག་མི་དམིགས་བསལ་གྱི་ཞུ་ཡ་མི་འདུག་དེ་གི་ད་ད་རེས་གང་ལྟར་ང་དེ་ཐུགས་སུ་ཡོང་སྐབས་ཀྱང་མི་མང་པོ་ཅིག་དང་མཉམ་དུ་ཐུག་ཨེ་ནི་འདུག་སེ་ཆོས་འབྲེལ་བྱས་ཏེ་ང་ཚོ་མཉམ་དུ་ཚོགས་འདུ་བྱས་ཏེ་ང་རང་ཡིན་ན་ཞེ་དྲག་དགའ་པོ་བྱུང་། ད་དུང་ཡིན་ན་ཡང་ཁྱེད་རང་ཚོ་ཚང་མ་ལོག་འཕྲལ་དུ་ཡུལ་གྱི་འགལ་རྐྱེན་བར་ཆད་ཐམས་ཅད་ཞི་བ་དང་། མཐུན་རྐྱེན་ལེགས་ཚོགས་ཐམས་ཅད་འཕེལ་བ་དང་། བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་པ། ད་དེ་འདྲའི་གི་རེ་སྨོན་སྨོན་ལམ་ཞུ་གི་ཡོད། འདི་གི་ད་ཆོས་འབྲེལ་གྱི་རིམ་པ་ཟིན་པ་ཡིན་ན་གནས་སྐབས་དེ་དག་ཏུ་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པའི་ཚོགས་ལ་བསྲུང་སྡོམ་ཚུལ་བཞིན་དུ་བགྱིད་སྙམ་པའི་སྒོ་ནས་འདིའི་རྗེས་ཟློས། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཞེས་ཐམས་ཅད་དུས་སུ་འཛིན་པར་ཁས་བླངས། འཆི་མེད་ཚེ་དབང་སོགས་ལ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་དམིགས་ཏེ་མཎྜལ་ཞིག་འབུལ་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྣ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། རྒྱལ་བ་ཀླུ།